རྣམ་པ་ཚོ་ཡ་གི། མང་པོ་40000་རེད་འགྲོ་གི་ད་40000་ཡ་ཟེར། ཨ་གི། ཅི་མི་མགོ་40000་ག་ན་བཙལ་ཡ་ཟིག་གི། མཛོ་ལས་མི་ད་མི་མགོ་དོ་རེ་ཡ་40000་བཟོ་རུ་བཟོ་འདུག་ན། རེད་40000་རེད་དོ་མ་ཁྱོད་སོང་ཉ་རེད་སོང་ན་རེད་དོ་རེད། འོ་ཡོ་འོ་ཡ་འོ་ཡ། དོ་དགོང་ཁྱོད་རེ་3500་རེད་དོ་རེད་གོ། འོ་ཡོ་འོ་ཡོ་འོ་ཡོ་འོ་ཡ། དྲི་ཡ་སྤྲང་མོ་མ་བཟོ་རྫི་ལི་ངས་ཁྱོད་སེམས་ལྷོད་ལྷོད་བྱེད་ལས་ཀ་ཅི་ཡིན་ནི་སེམས་ལྷོད་ལྷོད་བྱེད་ག་ལེ་ག་ལེ་བཟོ་གི་རེད་ཧ་གོ་དེ། འོ་ཡ་འོ་ཡ་གི། དཔང་རྟགས་ཡོད་ཤི་དཔང་རྟགས་ཡོད་ཤི། ཤེས་ལོ་ཡོད་རེད་འདི་ལ་བོད་ཉི་མ་ལོ་ཚོར་རྙེད་གི་ཕུ་འདི་ན་ཚ་པོ་མ་བྱོས་རེད་ཡ། ད་ཐག་པ་ཁ་ཁུ་ཐག་པ། ཐག་པ། ཐག་པ་ཁ་ཁུ་ཕུ་རུ་ས་རྒྱ་ཆེ་ས་ཕུ་ན་སོན་ཕོ། རྒྱ་ཆེ་ཤེ་ཕོ་ཨར། རྒྱ་ཆེ་ཨེ་དོ་ངས་ཨེ་རེད། ནང་པ་རྗེས་གོ་ས་ད་སོ་རེད། ནང་པ་དེ་ཟས་ཅིག་ཐི་ལས་ངི་མ་འདྲ་ཅི་རེད་ག། ངས་ག་ན་མ་ཚོ་ཨ་གི། ཐག་པ་དེ་ཉོ་ཐག་པ་དེ་ཆུ་འགྲོ་ཉོ་གི་དོ། ཨོ་ཀ་རོ་ཏིག་ཕོ་ཆུ་རེད། ཨའི་ད་དེ་ཀོ་ཏི་དེ་ཕི་ཕོ་མོ་ཚོ་ཀོ་ཏི་ཀན་ཨ་ཕོ་ལོ་རེད། རེད་ཉི་མ་ང་ལ་ཚོང་ག་ཕན་ནོ་མ་ཕན་དེ། ཨ་བུ་མང་ག་ཨ་བུ་མང་ག་ཕན་དེ་ལ། ཉི་མ་ལ་ཚོང་ག་ད་ཕི་ཀ་ཀོ་ཕི་ཀ་ཀོ་ཕོ། ཨོ་ཡ། ཉེ་ཕོ་བ་ཉེ་ཧ། ཨོ་ཡ། སྤོང་པ་ཤེས་ཡང་གི་མིང་གི་ཐག་པ་ཕོ་ས་ནི་ཤེས་ཡ། ཨ་རེ་ན་ཅི་ནས་དེ་ན་འདི་པ་རེ་མ་རྒྱ་ཡིན་རེ་ཚིག་ཕ་ལོ་པ་ན་ཕེ་འགྲོ་ཕོ་གི་སང་གར། ཨ་མ། ཨོ་ཨོ་ཨོ། ཨ་རེ་འདི་པ་རེ་རྗེས་ལ་མི་ཟེར་ས་ཡོད་རྒྱུ་བ་མ་འདྲ་ན་ཅི། དེ་གི་དེ་གི་ཚ་པོ་ལོ་ད་ཚ་པོ་ཅིག་དྲན་ཞིང་། ཨའི་ད་འགྲོ་གི་ལོ་པོ་རྒྱུ་མོ་བོད་ཉི་མ་ལོ་ཚོ་ཨའི་མོ་སོ་ཡིན་ས་མ་གི་ཡ། ཨ་ནི་ཡ་ཅི་ཡོད་རྒྱུ་བ་མ་འདྲ་ན་ཅི་དྲག་ལ་ཁོ་ཚོ། ཡ་དེ། ཨ་རུ། ཨ་རུ། ཉི་མ་ཨ་ལོ་ཚོ་གོམ་པ་ཤེས་ཡ་མ་འགར། དགའ་ཅི་མེད། གོམ་པ་གནས་ཅི་ཤེས་ཡ་མ་དགའ་ཅི་མེད་བཤད་ཅི་མེད། མ་ལ་ང་ཡི་དགའ་ཅི་མ་ལ་ང་ཡི་བཤད་ཅི་གོམ་པ་ཤེས་ཡ་བུ་མོ་འགའ་རེད། ད་རེད་དེ་ཟ། བོད་ཉི་མ་ཨ་ལོ་ཚོ་ཤེས་ཡ་མ་ད་ང་ཕོག་ཏུ་ག་ཨའི་གོམ་པ་ལ་ཤེས་ཡ་མང་གི་ཡ། གོམ་པ་ཤེས་ཡ་ཡིན་ན་ཕུ་འདྲ་ག་ཕོག་རྒྱུ་རེད། ཀྱ་ར་གོམ་པ་ཕུ་འདི་གཡོ་ཤོ་མ་ཕུ་འདི་གཡོ་ཉར་ཅུང་ཆ་བཟོ། ཡ། ད་ང་མི་རེད་དོ་བཟོ་གི། ད་ཆོག་ད། ད་ཁྱོད་ར་ཕ་ཆུང་། ཨ་རོ། ཨ་རོ། གོམ་པ་ཤེས་མང་ཁ། ད་ཕི་ཆུང་། འབྲུག་པ་རྒྱུ་རེད། ཡ་ཡ། ད་བསྐྱར་མ་ཚང་མ་གི་དཔའ་འགྲོ་ཅིག་བྱེད་དགོས་རུང་མོ་དོ་དགོང་ཧྥན་སི་3500་བཟོ་དགོས་རུང་ཤེས་མི་ནང་པ་3500། ནང་མོ་ནང་འཇུག་གི་ཡག་ཆེ་དོ་དགོང་ཧྥན་སི་300་ལ་དགོས་ཡ་བོད་ཉི་མ་ལོ་ཚོ་ད་ལྟ་3200་གྲོགས་ཚང་གི་ད་རོགས་ཡག་བཟོ་དེ། ཨ་སུ་3500་རེ་རེ་ག་500་ཁ་ཡག་གོང་ཤེས་མི་ནང་པ། ས། ཨ། ཡི། 3500་བཟོ་རུ་3500་ཤེས་མི་ནང་པ་3500། དེ་ནི་ང་གི་ཅ་རང་དང་པོ་གཉིས་པ་གསུམ་པ་བཞི་བ་དང་པོ་ཚང་མ་ལ་དོ་ཁུར་རེ་རེ་བརྗེ་རུ་བ་ཁ་དྲོ་ཁ་དྲོ། དར་གི་ད་མི་150་མི་ཚོ་དགོས་མ་ཐེ་ཨར་མི་150་རྐང་འགྲོ་བརྗེ་རུ་འཛུལ་དུ། མི་སྒོར་150་གི་རྐང་འགྲོ་བརྗེ་རེས་བྱས་ཏེ་ཁ་གི་བཀྲ་ཤིས་ཁྱེད་རྣམ་པ་ཐམས་ཅད། ཅི་སོང་གི་སོང་དང་འདྲ་ལུས་ན་ཚ་མེད་སེམས་སྡུག་བསྔལ་མེད་བསམ་པ་ལ་བར་ཆད་མེད། ཁ་གི་བཀྲ་ཤིས། མི་མང་ལ་ཚོ་ལང་ཚོང་རེད་ཆོག་དེ་རེད། ཁ་གི་བཀྲ་ཤིས་ཁ་གི་བཀྲ་ཤིས་ཁྱེད་རྣམ་པ་ཐམས་ཅད་ངོ་མ་ནི་སྙིང་ཁོང་རུས་པ་དང་ནི་བཀའ་དྲིན་ཆེ་ཚེ་རིང་། བཀའ་དྲིན་ཆེ། མི་140་གི་རྐང་འགྲོ་བརྗེ་རེས་ཁྱེད་མི་རྣམ་པ་མི་140་གི་ཕུན་དེ་ལྷ་མོ་ལ། ལྷ་མོ་མཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཉན། ལྷ་མོ་མཚོ། ལྷ་མོ་མཚོ། དེ་འདི་རྐང་འགྲོ་དེ་འདི་རྐང་འགྲོ་ཁྱེད་མི་རྣམ་པ་མི་140། ཁ་གི་བཀྲ་ཤིས། མི་112་མི་ཚེ་དགོས་མ་དེ་མི་112་གི་རྐང་འགྲོ་བརྒྱ་དེ་རེད་དེ་ཁྱེད་མི་རྣམ་པ་112། མི་112་རྐང་འགྲོ་བརྗེ་རེས་བྱེད། ཁ་གི་བཀྲ་ཤིས་རྣམ་པ། བཞི། ལུས་ན་ཚ་མེད་སེམས་སྡུག་བསྔལ་བསམ་པ་ལ་བར་ཆད་མེད། ལུས་སྡུག་བསྔལ་མེད་སེམས་སྡུག་བསྔལ་མེད། ཡ་ཁ་གི་བཀྲ་ཤིས་ཁ་གི་བཀྲ་ཤིས་ཁྱེད་རྣམ་པ་ཐམས་ཅད་ཁ་གི་བཀྲ་ཤིས། གཉིས་པ་ཚ་དེ་སྣ་ཆེ་ལ་ར་གི། གཉིས་པ་ཚ་དེ། གཉིས་པ་ཚ་དེ་ཁ་གི་བཀྲ་ཤིས་ཁ་གི་བཀྲ་ཤིས། ཁ་སྐམ་པོ་གྲང་མོ་རེད་འགྲོ། ཁ་སྐམ་དེ་སྣ་ཆེ་ལ་ར་གི། ཁ་ཅིག་སྐམ་པོ་གྲང་མོ་རེད་འགྲོ། གཉིས་པ་སྐམ་པོ་མ་རེད་དོ་ར། ཤེལ་ཀ་ར་ནུ་ཤེལ་ཀ་ར། ཨོ་ཡ། ཤེལ་ཀ་ར་ཡོད་ཆུ་ནང་། ཤེལ་ཀ་ར་འོ། ཆུང་ཆུང་མ་ན་གི་རེད་ཤེལ་ཀ་ར། ཨོ་ཡ། ཆེན་པོ་མ་ན་མ་ཚོང་ཁྲི་པ་རྗེ་རེད་གོ། ཨོ་ཡ། རྐང་འགྲོ་འགའ་སུ་རྒྱལ་དུ་ཚེ་རིང་གི་ཐང་ཆེན་རྐང་འགྲོ་རྩེ་རྒྱལ་དུ་རྐང་འགྲོ་ད་མི་ཚེ་གི་རྒྱལ་གི་ད། 3500་རེད་ཚ་མ་ཟིན་ན་ར། ཁ་གི་བཀྲ་ཤིས་ཀྱི་རྐང་འགྲོ་འགའ་སུ་རྒྱལ་དུ་འགའ་སུ་རྒྱལ་དུ་ཁ་གི་བཀྲ་ཤིས། ད་རུང་མི་70་དགོས་སུ་ཁྱིམ་ན་མི་70་གི་རྐང་འགྲོ་རྒྱལ་གོ་ར་མི་70་གི། མི་70་གི་རྐང་འགྲོ་རྒྱལ་རུ་ཅིག་མི་70་གི་རྐང་འགྲོ་རྒྱལ་རུ་ཅིག་ཁ་གི། ཡེ། ཡོང་རྒྱུ་དུ་རྩེ་རྒྱལ་རུ་ཅིག་ཁ་གི་བཀྲ་ཤིས་ཁྱེད་རྣམ་པ་ཚེ་རིང་ན་ཚ་མེད་སེམས། དེ་འདི་རྐང་འགྲོ་དེ་འདི་རྐང་འགྲོ་ཆི་ཧྲི་གི་རེད་ཆི་ཧྲི་གི་རེད་མི་70་གི་མོ་ལ་རྐང་འགྲོ་རྒྱལ་གོ་ར། མི་གི་70་གི་རྐང་འགྲོ་རྩེ་རྒྱལ་རུ་ཅིག་མི་གི་70་གི་རྐང་འགྲོ་སྤྲང་བོ་རྒྱལ་དེ་ཁ་གི་བཀྲ་ཤིས་ཁྱེད་རྣམ་པ་ཐམས་ཅད་ངོ་མ་ཅན་གྱི་ག་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱེད་ཐ་པ་ནས་བཀའ་དྲིན་ཆེ་ཚེ་རིང་གི་ཐང་ཆེན་རྐང་འགྲོ་འགའ་སུ་རྒྱལ་དུ་རྐང་འགྲོ་འགའ་སུ། མི་65་མི་65་ཤི་མ་ཨོ་རྒྱུ་དགོས་མ་ཐེ། 85་མ་ཚོ་དགོས་མ་ཐེ་85་ཤི་མ་རྣམ་པ་85། ལང་ཚང་རེད་ཡ་ད་བ་བོད་ཉི་མ། ཁྱོད་ཁྲིམས་ཕ་རྩེ་ལུས་ཡག་ཆེ་རེད་འགའ་རྐང་འགྲོ་འཇུག་པ་རྒྱལ་འདོད་ཀྱི་དེ། ཁྲིམས་ཕ་ཅི་སེ་རྩེ་ལུས་ཡག་ནོ་ཐུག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 ་དིང་ཤ་ཅི་ཚོ་རེད། ཐུག་ཐུག་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱེད་རྣམ་པ་ཐམས་ཅད་མི་གི་45་ཟེར། ཐུག་ཐུག་འོ་མ་ལེན་གི་མི་ཡོད་ཧུར་པང་ཡ། མི་གི་45་མི་གི་45། བཞི། ད་མི་གཅིག་3500་རེད་དེ། མི་གི་40། ཡ་ད་མི་20་མ་ཚོ་དགོས་སུ་མི་གི་བོད་ཉི་མ་ལ་ཚོ། ཡ་མི་གི་20་མི་གི་20་མི་གི་20་ཚེ་རིང་གི་ཐང་ཆེན་མི་གི་20་མི་གི་20་ཁ་གི་བཀྲ་ཤིས་ཅི་སོང་གི་སོང་དང་འདྲ་ལུས་ན་ཚ་མེད། ཡ་ད་བཞི་ཚ་གཅིག་འདོན། དེ་ང་འགྲོ་བཞི་ཚ་གཅིག་འདོན་དུ་མི་20་དེ་ཚེ་རྐང་འགྲོ་རྒྱལ་སང་གི། ཨོ་ཡ། སྐད་ཡག་མོ་ཡོད་རེད། ཁྱོད་རེ་བཙན་ཐང་མ་ནི་ཨ། ཁྱོད་རེ་བཙན་ཐང་གང་གང་ཚོད་རེ་འགྲོ་རྒྱུ་མ་ཆོག་ངས་བོད་ཉི་མ་ལ་སོ། ལྷ་ས་གཅིག་བཙལ་ཐུབ་ན། དགའ་དགའ་གངས་ཁྲོད་པ་དེ་ཤོག་ཐོན་མི་འགྲོ་རྫོགས་འདུག་གི་ཟེ། ཨོ་ཡ། མི་20་མ་ཚོ་དགོས་མ་ཐེ་ཤེས་མི་རྣམ་པ་མི་20་རྐང་འགྲོ་རྒྱུ་དུ་མི་20། མི་20་གི་རྐང་འགྲོ་རྒྱལ་དགོས་རེད་དོ། 12་མ་ཚོ་དགོས་མ་ཐེ་མི་12་མི་12། མི་12་གི་རྐང་འགྲོ་ཅིག་རྒྱལ་དགོས་རེད་ཨ་བུ་མི་12་གི། བཀའ་དྲིན་ཆེ་བཀའ་དྲིན་ཆེ་མི་གི་12་མི་གི་12་མི་གི་12་ཚེ་རིང་གི་ཐང་ཆེན་མི་གི་12། མེད་སུ་ལ་ཅི་སུ་མ་རེད། ཕ་རེ་གང་ལ་ད། གང་ཤེས་དོན་གོང་གང་ཤེས་དོན་ཕིང་ད་གང་ཤེས་དོན་གོང་གང་ཤེས་དོན་ཕིང་། མི་གི་12་མི་གི་12་མི་གི་12་ཁ་གི་བཀྲ་ཤིས་ཁྱེད་རྣམ་པ་དང་གི་ལུས་ན་ཚ་མེད། ཨོ་ཡ་ད་4000་འདུག་མི་གི་12་རྐང་འགྲོ་རྒྱལ་འགྲོ་སང་གི། ཨོ་ཡ། 4000་འདུག་ཁྱོད་དོ་དགོང་ཧྥན་སི་3500་བཟོས་གི་ཨོ་གོ། ཨོ་ཡོ་ཨོ་ཡ། ཨོ་ཡ། ད་པ་ནི་བཀའ་དྲིན་ཆེ་གི། ན་ཡེ་ཅི་གཏོང་གི་ད་ཟིན། ཡེ། སུ་མ་ཙ་མེད་སུ་མ་རེད། ལྷ་ས་ལྷ་ཡི་ཞིང་རེད། ལྷ་མོ་ཡུལ་དུ་མེད་རེད། ལྷ་ས་སྤྲིན་ཐང་རེད་ལ། ལྷ་མོ་ཉེ། མགོ་ནས་མི་འདོན་གི། རྒྱ་དུ་ནས་ང་གི་ཚེ་དང་གི་རྫུན་མ་རེད་རེད་ཤེས་མ་ཁྱེད་རྣམ་པ་དང་གི་དགོངས་པ་མ་ཚོམ་ཨ། ལྷ་ས་ལྷ་ཡི་ཞིང་རེད། ལྷ་མོ་ཡོད་པའི་གནས་རེད། ལྷ་ས་སྤྲིན་ཐང་རེད་ལ། ལྷ་མོ་ཉལ་ནས་དྲན་སོང་། ཨོ་ལྷ་མོ་ཉལ་ནས་དྲན་སོང་། ལ། ལ། ལ་སི་ཀྲང་ལ་སི་ཀྲང་སི་ཁ་ནི་མི་ཚོ། ཁྱོད་ཀུན་དགའ་རིན་ཆེན་ཅི་ཉེ་རེད། ཀུན་ ཀུན་དགའ་རིན་ཆེན་ཉི་མ་ཡ། ཨ་ར། ཁྱེད་ནི་གཞས་གཏོང་ལུགས་འདྲ་ཆེ། ད་དེ་མི་གཏོང་རེད། ད་གཏོང་ཤེས་གཏོང་རེད་ཙེ་གཏོང་། དེ་གཏོང་ཤེས་མ་རེད། ཉི་མ་མེ་གསོད་མ་རེད་གི། ཉི་མ་ཚར་ཉི་མ་ཚར་མེ་གསོད་ཆེ་དེ་ནི་ངས། ད་འགྲོ་མེ་གསོད་དཀའ་མོ་དེ་ནི་ང་གཉིས་ཟ་ཁྲལ་རེ་རེ་ཆེ་ས་ནི་ཁྱོད་མེ་ཆུ་ཚོད་རེ་རེ་གཉིས་རེ་གསོད་འདུག་གི། ན་ཅི་ལ་རེད། གཞས་མགོ་ནས་མཐར་ག་རེ་གཏོང་ཤེས་ལ་རེད་ད་ཟེར་ན། 土豆等你是哪个土豆？网红土豆吗？真的，真的。今天晚上土豆我们两个打一个大型PK。 གཞས་མགོ་ནས་མཐར་ལ་ཕར་གཏོང་། ད་དེ་རིང་ཆུ་མོ་ཚང་མ་ང་ཤེས། ད་རྩེ་གཏོང་ལ་རྒན་ཆོག་ལ། ཉ། ཨ་ཞེ་རྩེ་མོ་རྩེ་གཏོང་། ཕ་ལ། ཕ་ལ་མེ་ཁི་དེ་པེ་ཚུ་ལ་སེང་གེ་ཟེར་སོང་། སེམས་མེད་སྙིང་གི་བར་ལ་ལས་འབྲས་འདོད་པ་ཐེ་སོང་། ཨ་ང་ཡི་ཆུང་འདྲིས། ཨ་ང་ཡི་གོང་གྲོགས་པ་དེ། ཨ། ད་ཡེ། ཚེ་ང་བོ་བཙོང་བ་ཤེས་མི་ཤེས་དེ་སྣ་གཅིག་ལ་གཏོང་ན་ཅི་ཉོ་རོགས་བས་མ་རེད། ང་ཡི་ཆུང་འདྲིས་ང་ཡི་གོང་གྲོགས་པ་དེ་དེ་འདྲ་ཡིད་ཚ་པོ་བོད་ཉིན་མོ། ཨོ་ཡ་ད་ཁྱོད་དོ་དགོང་3500་རེད་དེ་གོ། ད་གྲོགས་པོ་ཡག་མོ་ཤེས་ཡ་གོ། ཨོ་ཡ་ཨོ་ཡ་གི་ཨོ་ཡ། ཐུན་ཐུན་ཐོག་ཐོག་གི་གི་ཕོན་ས་8000་ཡག་བཟོ་རུ་བཟོ། ཨོ་ཡ་ཨོ་ཡ། ཤ་ཚ་ད་ལྟ་བུ་མོ་དེ་ལས་ངན་དགའ་དེ་རེད་ང་། དངོས་པོ་དགའ་དེ་རེད། དགའ་དགའ་གཏོང་བཟོ་དེ་རེད་ལས་ངན། གོ་སྐབས་ཡོད་མི་ཡོད་མི་ཤེས། 不知道。不知道。ཚོང་ཚོགས་མེད་ཡོང་ཡ། བོད་ཉི་མ་ལོ་ཚོ་མེད་ཡོང་། ཡ་མ་ལོ། དགའ་དགའ་དགོང་མོ་བདེ་ལེགས། དགའ་དགའ་དགོང་མོ་བདེ་ལེགས། དགའ་དགའ་སི་ཀྲང་འདྲ་དེ་ཡ་ཅན་ས་དེ་ཡོད་ཟིན་འདྲ་སི་ཟུ་བོ་ནི་ཀྲང་རེད། དགའ་དགའ་སི་ཀྲང་འདྲ་དེ་ཡ་ཅན་ས་ཟུ་བོ་ནི་ཀྲང་། ཨ་ལ། དེ་ཏང་དེ་གི་ལི་ཡ་འདྲ་ཟི། ནམ་མ་ད་ཁ་ངོ་ཀ་ཀ་ཀྲང་མོ་ཡོད་རེད་ལ། རེད་གི་དགའ་དགའ། དེ་ཚོ་འོན་ཏེ་གན་ཚ་དེ་འོན་ཏེ་ནག་པོ་རེད་དེ་ལ་རེད་ལ་ལྡན་གི་དེ། ཁ་ངོ་དཀར་པོ། གི་གི་གི། ཁ་ངོ་དཀར་པོ་གི་ལེ། ཨོ་རྒྱ་ཧེ་སི་ན་ཅི་ཅི་དེ་ན་ཀྲོང་ག་གི། ཅི་ཀྲོང་འོང་གི། གི་ག་གི་དང་ལིང་ཏའི་ཅི་ཅོ་གི་སང་གི་ལིང་ཏའི་སི་ན་སྐད་བརྗོད་དེ་ཅི་གི་ལ། ང་རྒྱ་ཁ་ལི་ཞིག་མ་རེད་ལིང་ཏའི་ཅི་ཏུ་ཅི། རྒྱ་གི་ན་ཅི་ཏུ་ཀྲོང་ཡིན་སང་གི་ཙི་པོ་ཀྲོང་ཡིན་སང་གི། ཁྱོད་ལིང་ཏའི་ཅི་དེམ་དེ་འདྲ་ཐུ་ཤུ་ཟུས་སུས་ཟེར་དགའ་ཡི། མི་དགའ་མི་དགའ། ཁྱོད་ཁ་ཅི་ཟེར་གི་རྒྱ་ན་ང་དགའ་ཨང་ཁྱོད་མ་རྒྱ་ན་ང་ཅི་ཟེར་གི་དགའ། ཅི་ཟེར་ཁྱོད་རྒྱ་ན་དགའ་ཁྱོད་མི་རྒྱ་ན་དགའ་ཟེར་དུས་ཅི་ཟེར། མ་ཟེར་དགའ་གི་ཀོང་ཀྲུ་པ་དེ་གི་ལིང་ཏའི་རྒྱ་ན་ང་དགའ་དེ་བ་གི་རྒྱ་ན་མ་རྒྱ་ན་ང་འདྲ་ཅི་མེད་དགའ་གི་ཀོང་ཀྲུ་པ་དེ་གི་ལིང་ཏའི་མ་རྒྱ་ན་དགའ། ཁྱོད་ཁ་རོ་ཁ་ཁ་ཡོད་དོ་ར་སྐྱེ་དེར་མི་ཚུ་འདོ་སོང་ང་གཉིས། དུས་ཚོད་ཚོང་རེ་ཁ་རེ་ཁ་དེ་ན་ཁྱོད་སྐད་ཆ་བདེ་མོ་དྲང་མོ་བཤད་ཤོག་བོད་ཉི་མ་འདུག་དགའ་དགའ། ངས་ཁྱོད་སེ་སེ་རེད་ལ། དེ་འདི་སོང་དེ་ངས་ཁྱོད་བསམ་སི་རེད་དེ་ངས་ཁྱོད་བསམ་སི་དེ་ཉན་དྲན་དེ་དགའ་དགའ་སྤྲོ་ལོན་ཚ་སི། སྤྲོ་མ་ནོ་དགའ་དགའ། དེ་ཁྱོད་ཁ་རོ་ས་འགོ་ནང་འགོ་ཆུང་ཆུང་སྐྱེས་སྡོད་གོ་སོ་དོན་དག་མ་ཚ་འདྲ་རུ་བཟོ་ས་མི། དགའ་དགའ་གི་བསམ་སི་ཉན་དྲན། དོན་དག་མ་དྲན་ཅི་ཕན་ས་འགོ་ནང་འགོ་ཆུང་ཆུང་སྐྱེས་སྡོད་ཅི་ཕན་བོད་ཉི་མ། དེ་ངས་བལྟས་སི་ས་དེ་དགའ་དགའ་བསམ་སི་ཉན་དྲན་དགའ་དགའ་སྤྲོ་ལོན་ཚ་སི། སྤྲོ་མ་ལ་ཨ་དགའ་དགའ། ཁྱོད་ཆུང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 ་མ་ཁོང་ཁྱོད་རྐང་པ་ཅི་ན་ནི། ཅི་ན་མ་ཉི་དགའ་དགའ། ཅི་ན་མ་མྱོང་། རྐང་པ་ཟི་ལེ་ར་ཤི་ཧོ་ཤི་ཧོ་དུ་སྐེ་ཚིག་ཐང་ཅི་ཟི་ལེ་ན་ལེ་རེ་ཅི་མི་རེད་དེ། ཅི་མི་རེད་དགའ་དགའ། དེ་སོ་ད་ཡག་བཟོ་དགོས་བོད་མི་མང་ཚོ། ཡ་ཡ་ཡ་དགའ་དགའ་ཚེ་རིང་ལོ་རྒྱུ་མ། ནི་དེ་རིང་ཚོང་ཅི་ཚེ་ཕུག་ཏི། དེ་རིང་གཡུང་འདྲ་ཕུག་དགའ་དགའ། ཨོ་ཡ་ཡ་ཡ། སྒོར་མོ་ནི་ཚོང་ཕུག་ཆེ་ཀ་ཆེ་ཀ་སྒོར་མོ་5000་ཚ་ 5200་ཚ་ང་ལ་མ་འཇོག་ཤོག་གོ། ཝེ་དགའ་དགའ། ནས་ཅི་ཤེས་ཡ་མ་རེད། སེར་སྣ་ཅི་ཡོད། དགའ་དགའ་ཀ་ག་ར་སེར་སྣ་ཅི་རེད་ཡོད་ན་ད། སོང་ཕོ་ནི་ངས་དགའ་དགའ་ཀ་བ་ཨ། བོད་ཉི་མ་ལ་ཚོ་མི་རྫོ་མི་དེ་ཁོ་རེ་རྒྱག་དོན་དོན་ཧ་གོ་རེད་དགའ་བསམ་གི་མི་འདུག་རེད་དགའ་དགའ། རྒྱག་དོན་དོན་ཅི་ཁང་ཁང་ར་བཟོ་སྡོད་དེ་དེ་ཀོ་ད་དགའ་མ་དགའ་ཅི་ཡོད་མ། དེ་རིང་སེམས་ངལ་མ་རུང་དགའ་དགའ། ཚང་ཧེ་དགའ་དེ་ན་ཅི་སེམས་ཅི་གྲོང་སུ་བརྗོད་མ་རུང་སོ་ཆེ་དེ་ཚང་རུང་ཨ་རེད། དེ་རྫོ་ལེ་རྒྱག་དོན་དོ་ཆུན་ལེ་རེད་ཟེར་ཡིན་སེམས་དེ་ཆེ་ལེ་རེད་ཟེར་ཡིན། ཨོ་རེད། དོ་དགོང་ཁྱོད་ཤི་ཁྱོད་པིས་ཁ་སྡོད་ལེ་རེད་ཅི་རེད་རེད་གྲོགས་པོ་དེ་ཅི་རུབ་རུབ་པ་རེད་དེ་ཅན་ཐོང་ཕ་ཤི་དེ། ཤོག་གཅིག་སྒོ་ཨ་གི། ཤེས་ལོ་ཡོད་རེད་ཁོ་འདི་བོད་ཉི་མ། ད་ཁ་ཚིག་འགོ། ཨ་མ་ལ། ད་ཁ་ཚིག་འགོ་ག་ད་ཚོད་རྗེས་ཚོད་ཉི་མ་ཡོང་སོང་། དོ་དགོང་ད་ར་དོང་བཙལ་འདི་མ་གཏོང་གཏོང་ད་རྗེས་ཚོད་རེད། ཨོ་ཡ་གི། ད་ཁྱོད་ནང་མི་མང་པོ་ཡོང་འདྲ། ཁོ་དེ་གཏོང་ཏོ་ཚ་སོ། བོད་ཉི་མ་ལོ་ཚོ་དེ་ནི་ལྟས་སྐྱིད་ལ་ནང་མི་སང་སྐད་འཕྲིན་ཧྲེ་མི་དེ་ནི་ལྕགས་ཁུ་ཚ་དེ། ལྟས་སྐྱིད་ལ། ད་ལྟས་ཡོད་ག་ཁོ་དེ་ཡང་མོ་གཏོང་འདོད་ཟིག་ད་རུང་འདི་ན་སྐད་འཕྲིན་ནང་ཡི་ཅི་སྐད་ཡ་ཟིག་ཅིག་ག་ད་སོ་ཕི་ཧྲེ་མི་དེ་ནི་ཕ་ལྕགས་ཁུ་ཚ་གི། ཡི་ཅི་སྐད་ཡ་ཟིག་ཨོ་ཡ་ག་གི། ད་སོ་ཡི་སི་ཉུང་ཉུང་འདྲ་སི་འདྲ་འགྱུར་ན། སྐད་ཆ་བཤད་གི་སང་སྐད་ཤེས་ཟིག་ད་སྐད་ཆ་ཡ་སྐད་ལུས་ཡ་རྗེས་ཡོང་འདྲ་བཙལ་ཡོད་ཟིག་ཨོ་ཡ་ག་གི། མུ་མཐུད་ནས་དེ་འདྲ་ཤོད་ཨོ་གོ། ཨོ་ཡ་ག་གི། དེ་ནས་དོ་དགོང་མི་ས་བཙན་དོག་ཅི་ཡོད་ད། ག་ག་གི་བསམ་ཚུལ་དེ་ཅི་ཉན་དྲན་སོང་། ང་བསམ་ཚུལ་འོ་མི་ལན་གི་ད་དྲན་ཤིང་ཧོ་མ། 可以啊，我输了的话，你可以问我真心话。 ཨོ་ཡ་ག་གི། 真心话 ཁྱོད་ཅི་དྲིས་རྒྱུ་ནི་ངས་ཤེས་ཨོ་གོ། དབང་འགྲོ་རེ་རེ་རྒྱུ་ད་ང་གཉིས་འགྲན་ཟླ་ཆེ་ལ་ལ་ཅི་བྱེད། ཡ། ཀུ་ཏིང་ཁི་ཡ་གི། སངས་རྒྱས་མོ་ཞིག་ཅི་བྱེད། ཁྲིན་ཧྥ། ཁྲིན་ཧྥ་ད་བོད་པའི་བཟོ་རེ་བཟོ་ནི་ཅི་མི་ཚ་དང་། ཅན་ཧྲི་ཁ་ལ་ཤར་འགྲོ་འབོད། ཤར་ཁ་ལ་ཙི་ལེ། ཨོ། ཨོ་ག་ག་བོད་ཉི་མ་ལོ་ཚོ་ཁ་པོ་ཁ་ཤར་ལ་བོད་འགྲོ་འབོད། ཨོ་ཡ། ནང་ཁའི་བླ་མ་དཀོན་མཆོག་གིས་ང་གངས་ཕྲུག་དཔལ་ལྡན་མཉམ་དུ་གཉེན་སྒྲིག་བཟོ་ལས་གོ་སྐབས་ཅིག་ཡོད་ན། ཅིག་སྤྲད་རོགས་བྱེད་ཚོ་ཐེངས་མ་གསུམ་འབོད། ཐེངས་མ་ལྔ། ཨོ་ཡ། དེ་ག་ག་དེ་ག་ག་གི་ཕངས་སོང་ན་དེ་ཡིན་རེད། མྱི་མོ་ས་དེ་འདྲ་ཟེར་གི་གོ། མྱི་མང་ས་ལ་འགྲོ་ཨང་། མྱི་མང་མང་མང་ཅི་མེད་ཨ་རེ་ཤི་ལང་ཁ་ནང་མ་ལོག་ཁ་ལ་འགྲོ་འབོད་དགོས་ཟིན། ཨོ་ཡ་ག་ག་མྱི་ཉིན་སེམས་ཀྱི་ཡོད་ན་ཆོག་དེ་རེད། ཨོ་ཡ། ནང་ཁའི་བླ་མ་དཀོན་མཆོག་ཚོ་འབོད་དགོས། ཨོ་ཡ། ཐུགས་རྗེ་ཅན་གྱི་གཟིགས་རོགས་ཚོ་ཧ་གོ་ཐེ། ཨོ་ཡ། བསྟན་རྒྱུ་ལེན་ཧྲ་ཡིན་བོད་ཉི་མ་ལོ་ཚོ་ཡ། ཡ་ཁྱི་མོ་རྣམ་པ་མི་གྲོང་ཡ་མེད་རྒྱུ་ཀིར་ཤི་རྒྱུ་ཀིར་རྒྱུ་ཀིར། 多多分享，多多分享，多多分享。ས་ཨ་ཡིག་བཟོ་ཚ་དུ་བོད་ཉི་མ་ལོ་ཚོ་བཅའ་ཁྲིམས་ཁ་ལ་ཚང་མ་གི་རྡོག་རྩ་གཅིག་སྒྲིལ་མཉམ་པོ་བཟོ་རོགས་ཤེས་མི་རྣམ་པ། ཐོག་ཐག་བཟོ་སྡོད་མི་ཨ་ན་ལ་སྤོ་སྤོ་ཅི་སྡོད་མི་རྒད་པོ་དེ་འདྲ་ཉིན་སང་གྱོད་རེ་ཁྱོད་ཚོ་རེ་ངས་ཤེས། དེ་ནང་གི་དོང་ནི་བླ་རྒྱབ་རེ་ངས་ཚོང་ལ། དེ་སྟོང་པོ་ཁོ་ན་བླ་མ་ཚ་རྗེས་མ་ཆོད་པའི་མགོ་ཕི་ཅོག་ཅིག་མ་ཕི་ཅོག་ཅིག་ཤ་ལ་ངོ་ག་ཤེས་མི་རྣམ་པ། དོ་ཁུར་མི་ཚེ་གི་གངས་ཕྲུག་དཔལ་ལྡན་མགོ་པ་གི་རྩ་མ་མ་མ་ལ་ད་ལྟ་སྐར་མདའ་ནང་ཁ་ཅེ་དུ་གི་ཟེར་དོ་ཁུར་རེ་རེ་རྒྱུ་རུ་གཅིག་པ་ཕ་སོང་པོ་ཚོ། མི་485་གི་དོ་དགོང་ན་དོ་ཁུར་ཅིག་རྒྱུ་རུ། བོད་ཉི་མ་ཨ་ལོ་ཚོ། ལང་ཚོང་ཤ་ལ་ངོ་ལང་ཚོང་ཁྲིན་ཧྥ་ལྟ་རྒྱུ་ཟེར་བཟོ། ཁྲིན་ཧྥ་ཧ་མ་ཚ་བཟོ་མོ་ཁྲིན་ཧྥ་ཧ་བཟོ་རྒྱུ་ཅེ་སྤྲང་མོ་ཆོས་ཅོ་མང་གི། ས་ཨ་ཡི་བཟོ་དུ་མགོ་ཡག་ཙ་བོ་འདི་ཡིན་ཨ་ཁྱི་མི་རྣམ་པ། ས་ཨ་ཡི། མགོ་ཡག་ཙ་ཚ་ཨ། 现在看，现在看，现在看，兄弟们，收摊！所有的大哥大姐、帅哥美女们，保时捷日系就有的话，现在看，兄弟们，保时捷日系就墨镜，感谢ཚེ་རིང་བཀྲ་ཤིས་兄弟。བོད་ཉི་མ་ཨ་ལོ་ཚོ། 感谢永红哥，所有的大哥大姐、帅哥美女们，现在日系就保时捷有的话，现在上，兄弟们，日系就保时捷，日系就保时捷有的话，现在上一下，兄弟们，日系就保时捷。ཉི་མ་ཨ་ལོ་ཚོ་སོ་ཡིན་现在。啊？4500། 4600། ན་ན་ཚ་ཚ་ཕུན་དུ་ཁེ་ཚ་མ་ཟིན། གར་ག་དེ་ཨ། 4690། བོད་ཉི་མ་ལོ་ཚོ་ཁེ་ཚ་ཟིན། ན་ན་ཚ་ས་འདི་ཀུན་ཤེས་གསར་པར་ཙེ་ད་དྲ་མི་མི་ཤེས་དེ་ཕེའུ་ནང་ལ་གི་མ་ཚ་མི་ཤེས་དེ་ཇོ་རིན་པོ། འབའ་འཛི་ས་ཏོ་ཧོང་འབའ་འཛི་ས་ཏོ། ད་ཁོང་ཁ་རུ་ན་ཆི་ཡོད། 抖音公司从今天晚上是不是来了一个新歌星呀？新歌星。 ང་གི་སྐྱ་རེངས་དང་པོ་ཁང་ལོ་བུ་དུ་ཅེ་ཡོ་རིང་ཕིང་ཡང་དུ་གཉིས། ཚེ་རིང་རྒྱ་དུ་གསུམ། བང་སི་དེ་དུ་བཞི། བང་བོ་དེ་དུ་ཕོ་སག་38་རེད་དམ་གྱི་ད་ལྟ་རྩེ་ཤོད་ལ་ལྔ། ཚེ་རིང་བཀྲ་ཤིས་དུ་དྲུག་དབུ་བ་གླིང་དུ་བདུན། གཡང་ཁོང་ད་གི་དུ་བརྒྱད། བོད་ཉི་མ་ཨ་ལོ་ཚོ། མི་100་རེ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 ་གི་བཀའ་འགྲོ་རྒྱལ་རོགས་མི་2000་གྲོགས་ཚིག་གི་ཐེངས་མ་དང་པོ་ང་ཕངས་ཏེ། ད་ངས་ཐེངས་མ་གཉིས་པ་དེ་ཕི་ཁེ་ཡག་མོ་མ་ལ་ཡི་བོད་ཉི་མ་ཨ་ལོ་ཚོ་ལ་ཡི། ཕེའུ་ཡག་མོ་མ་ལ་ཡི། བཀའ་དྲིན་ཆེ་བཀའ་དྲིན་ཆེ་ཅི་ཚུ་ཟེར་རེད། 刚刚前面我好好没有拉票啊。 ད་འདི་གི་ད་འཇུན་ཐང་འདི་རིག་གྱུམ་ཚོ་གལ་སྲིད་འཇུན་ཐང་ཨ་འདི་ཕངས་ས་ན་འོ་ད་ང་ཚོ་ཅི་ཚོ་འགྲན་འདི་ཅི་བྱེད་དགོས་གྲོགས་པོ་ཚོ། 首先开会，首先开会。ཕུ་འདི་ལ་བཤད་རྒྱུ་སྤྲོ་མོ་གི་མི་རིགས་པའི་བཤད་ཆོག་བོད་ཉི་མ་ཨ་ལོ་ཚོ་ཤེས། མགོ་ཡག་ཚུལ་ལས་དུ་ཚང་མ་དགའ་ལས་ཀི་ལ་ཅི་རྗེ་རུ་དུ་ཕ་སུ་བུ་རྡོ་རྩ་གཅིག་སྒྲིལ་གྱི་བཟོ་རུ་དུ། 直接开的时候，直接开的时候，直接压一下，兄弟们。 30秒有的，30秒。 མགོ་ཡག་ཚུལ་ལས་ཀི་སྔོན་དུ་ན་ལ་སྐད་ཆ་30། དབུ་ཆ་30་གི་ནང་དུ་ན་ཡིན་ཨ། དབུ་ཆ་30་གི་ནང་དུ་ན། བོད་ཉི་མ་ཨ་ལོ་ཚོ་ཡིན། འགོ་ཚུགས། ཡ་ཤི། 我的大哥大姐们，现在上，现在上，现在上，现在加成双倍，加成双倍！保时捷279有的话，现在上，兄弟们，保时捷279。感谢ཚེ་རིང་བཀྲ་ཤིས་兄弟，现在上，现在上，现在上，兄弟们。ཉི་མ་ཨ་ལོ་ཚོ་ད་ལྟ་རྗེ་རུ་ད་ལྟ་རྗེ་རུ་ད་ལྟ། 感谢大姐哥，感谢有人平安。ཚང་མ་རྡོག་རྩ་གཅིག་སྒྲིལ་རྒྱུ། 对面来了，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 兄弟们，对面来了，对面来了。 ཉི་མ་ཨ་ལོ་ཚོ་ཐོག་ཐ་རྗེ་ཚ་ཐི་ཐོག་ཐ་རྗེ་ཚ་ཐི་ཁོ་ཁོ་ཐོག་ཐ་རྗེ་ཚ་ཐི་ཐོག་ཐ། ན་ན་ཚ་ས། 19000། 19000། བོད་ཉི་མ་ཨ་ལོ་ཚོ་ཐོག་ཐ་རྗེ་ཚ་ཐི། ད་མི་ཤེས་སི་སྤྲང་མོ་རེད་འདི་གནས་དེ་ན་ཅི་ཞིག་མི་ནོར་ཁྲིད་གི་ཟིག་རེད་པ་འདི་འདི། གོང་འགྲོ་དུ་སོ་ཐོག་རྡོ་དེ་འདི་ལ་གིར་ཡང་ཤེས། ད་སོན། དགའ་དགའ་ཁྱེད་རང་ང་ཁེ་དེ། ང་ཁེ་ས་ལ་རོ། 两个都我胜利，哥哥。就是赢了哦。就差一点点了，哥哥。 ད་我要出去吗？ 也可以，哥哥。你那边方便吗？ ད་方便མ་བྱེད་རུང་བྱེད་དེ་འགྲོ་གི་རེད་ད། ཅི་ཙམ་འབོད་དགོས་ད་རྫུས། བླ་མ་དཀོན་མཆོག་མཁྱེན་ཅི་བྱེད་དུ་དགའ་དགའ་ང་ལྟ་ཅི། བླ་མ་དཀོན་མཆོག་མཁྱེན་ཅི་གོ་དགོས། དགའ་དགའ་ང་དེ་ལྟ་ཅི་ཟེར་ཅི་ལེ། དགའ་དགའ་ཁྱེད་ཀྱིས་ང་དེ་ལྟ་ཕ་ན་ང་ཅི་ཟེར་ཅི་ལེ། དེ་ཅི། དེ་ངས་དེ་ང་བཀྲ་ཤིས་ཁྱེད་ཚོ་ཡ་ཁྱེད་ཚོ་ཡ་ཐོ། ང་། ནང་གི་བླ་མ་དཀོན་མཆོག་ཁྱེད་ཚོ་ང་ལ་བདེ་སྐྱིད་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་ཚོ་འབོད་དགོས་ལེ་རེད། སྐད་ཆེ་བོ་ཞིག་ང་འབོད་གི་རེད་གོ་ག་ག། ནང་གི་བླ་མ་དཀོན་མཆོག་ཟེར་ཡས་ཁྱོད་ཚོ་ང་ལ་གནང་བའི། ཁྱོད་ཚོ་ང་ལ་གོ་སྐབས་འཕྲོད་པའི་བཀྲ་ཤིས་སྨོན་འདུན་ཞུ་ཚོ་རེད། རེད་རེད། ཨོ་ཡོ། ག་ག་ཕན་ད། ག་ག་ཡིན་ན་ཅི་སྐྱ་པར་སྣང་ཞིག་ཚོ་དགོངས། ད་རུང་། ངས་ག་ག། འོ་ཡ་ཚོང་ཤིང་པོ་ཁྲུ་ཨ། འོ་ཡ་ག་ག། བོད་ཉི་མ་པོ་ཁྲུ་བཟོ་གི་རེད། ག་ག་ནི་ཡོད་ས་འགྲོ་གི། ཙམ་སུ་དྲི་ཁྱིམ་ཚོ། ཁྱོད་ཤི་འོ་མ་ནས་གི་ད་ཡིད་ཚེ། ངས་ཁྲོ་ཆུ་ཅོ། འོ་ན་ཁ་སི་མ་ག། མ་འགྲོ་གང་ཟེར། 哥哥那边卡吗？家人们，哥哥那边卡吗？我这边不卡耶。 不卡不卡。他一直叫我干，你妈了。 你卡了之后还卡。 我现在在电梯里面应该卡。 现在还好不是很卡。老师看得到，现在看到，现在看到，你看。 你看，现在卡不卡？ 现在不卡。你们说卡不卡？你们那边卡了是吗？现在不卡呀，我这边不卡的，哥哥。 你另外一个手机，你另外一个手机给我看一下嘛，我卡不卡？ 不卡，不卡，你看嘛，不卡，不卡，哥哥，不卡，不卡，他看见，我看见了是。现在不卡了。 哦，现在不卡了嘛，阿拉。ད་我就说啊。 ང་འབབ་གི་ར་ག་ག། ག་ག་ང་འབབ་གི་ར་གོ། ང་འོང་། ཨ་ར་ཉི་ཨ་ར། ནམ་མཁའི་བླ་མ་དཀོན་མཆོག་ཁྱོད་ཚོ་དགའ་དགའ་ངེད་གཉིས། བདེ་སྐྱིད་ཅིག་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ། ཅི། ནམ་མཁའི་བླ་མ་དཀོན་མཆོག་ཁྱོད་ཚོ་དགའ་དགའ་ངེད་གཉིས་བདེ་སྐྱིད་ཅིག་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ། ནམ་མཁའི་བླ་མ་དཀོན་མཆོག་ཁྱོད་ཚོ་དགའ་དགའ་ངེད་གཉིས་བདེ་སྐྱིད་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ། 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 ཡ། ཨོ་ཁེ། ཨོ་ཡ་ག་ག། 吃饭做到位啊。 ཨོ་ཡ། ཡ་再来。再来。 ང་དུ་མོ་མི་གཅིག་ཐོན་ཡ་སོང་ང་ན་ཀྲོང་ཁ་སེང་ག་ཨོ་སུ་ཡ་ལང་། 哦，你过去，马上过来。好好保重，马上叫过来啊。ལང་ཚོ་ཤ་ལ་མི་ཁྲེལ་བ། ཁེ་རི་མ་ཅིག་བརྗེད། གསར་འགྱུར་ལན་ཧྲི་མ་ཚ་མི་བརྗེད། བོད་ཉི་མ་ལོ་ཚོ་མི་བརྗེད། ཁེ་རི་མ་ཅིག་བསྡད། 再打一个兄弟们，再打一个。ས་ཨ་ཡི་ཛོ་དུ་འགོ་བཙུགས་ཁ་ས་ཨ་ཡི་ཛོ་དུ། སྟེང་ག་ནི་ཚང་མ་ཁ་ཅ་ཁྲང་ཁ་ལ་འཇོག་ཁ་ཤོ་ནི་མ། ས་ཨ་ཡི། ཤ། 现在上，现在上，所有的大哥大姐们，现在上。ཉི་མ་ཨ་ལོ་ཚོ་打一把，所有的大哥大姐们。现在热气球，墨镜有什么上什么，兄弟们，有什么上什么。开跑！刚到南开街的个子，感谢八八八大哥，我拉日脚哥哥这里送了个去。这个是，现在不用的，好的大哥。赢了，马上把他叫过来。这你妈了，是马上叫过来。感谢兄弟，康一喜，康一喜了，ད་ལྟ་མི་3000 གི་མི་3000 ནང་ནས་མི་3000 ནང་ནས་མི་400 གི་བཀའ་འདྲི་བརྗེ་རུ་ཁ་དྲོ། ཨོ། ད་སོན་ཕྱིར། ག་ག་ངས་དེ་ནས་འབབ་གི་ལ་རེད། བོད་ཉི་མ་ལ་སོང་ཁྱོད་པོ་ཁྲུ་བཟོ་ལེ་ཅི་སོང་ནས་མི་ཁྲུ། ཨ་འདྲེ་རྫུས། ཨོ་ཡ་ག་ག། ཨ་འདྲེ་རྫུས། ག་ག་ངས་ཨོ་ཡ། ཨོ། ནམ་མཁའི་བླ་མ་དཀོན་མཆོག་གྲོང་ཁྲི་དཔལ་ལྡན་ལ་དགའ་མོ་ནག་མོ་དེ་ཡོད་ན། སྲིད་སྐྱིད་དང་འབྲེལ་བ་མེད་ཟེར་ཁ་ཁ་རེད་འགྲོ་ཤོག་ང་གཡུང་ཚོགས་ལ་མ་གཏོགས་ང་ཚོགས་ཚོགས་ལ་མ་གཏོགས་སྲིད་སྐྱིད་ལ་མི་འོང་ལ་རེད་འགྲོ་ཤོག་རྫུན་འབོད། ཨོ་ཡ། ནམ་མཁའི་བླ་མ་དཀོན་མཆོག་ཅན་གྱི་གྲོང་ཁྲི་དཔལ་ལྡན་ལ་དགའ་མོ་ནག་མོ་ཅི་ཟེར་ན་སྲིད་སྐྱིད་ལ་མ་ལོང་བ་ཤོག་ང་ཁྱེད་ཚོ་མ་གཏོགས་སྲིད་སྐྱིད་ལ་མ་འོང་བ་ཤོག་ཟེར་འབོད་གི་རེད་ལ། ང་འབོད་གི་རེད་ལ་ག་ག། རེད་ལ། ང་འབོད་གི་རེད་ལ་ག་ག། རྫོང་ཅི་ཚེ་འགྲོ་ཅང་ ད་ལྟའི་རྫོང་མི་དགོས་ནང་མ་མང་པོ་ཕོ་ཐི་གཏོང་དགོས་ས་ག་རེ། ཨོ་ག་ག། ཨ་འདྲི་རྫུས་གོ། ཨོ་ག་ག། ནམ་མཁའི་བླ་མ་དཀོན་མཆོག་རྫུས། ཨོ། ངའི་དགའ་དགའ་གྲོང་ཁྲི་དཔལ་ལྡན་ནག་མོ་རྡོ་གཅིག་ཁྲིད་མ་འགྲོ་ཧོ་རྫུས་དྲ་ང་འབོད། སྐལ་བཟང་འགྲོ་མི་ཡོད་ས་ལོང་ལོང་ཡོད་ས་ལ་སོན་འབོད་ཨ། ཡ་ཤེས་མི་རྣམ་པ་སྐྱ་རེངས་དང་པོ་རེད་ལེ། སྐྱ་རེངས་དང་པོ་ཁང་ཡེ་ཤེས་ལ་ད་ལྟ་མི་150 མི་ཚོ་དགོས་མ་རེད། མི་150 གི་བཀའ་འདྲི་བརྗེ་རུ་ཤེས་མི་རྣམ་པ་དོ་དགོང་། མི་150 གི། 150 གི་ནས་བཀའ་འདྲི་བྱ་ཤོག་ནི་མ་དེ་ཚང་ངེད་ཚོ་ཁྲོན་ཁ་རྩེ། བོད་ཉི་མ་ལོ་ཚོ་མི་3000 སོན་མ་ཟོས་ཚོ་གི་མི་150 ཚོ་ལོང་ཚོང་རེད་ཕ་ཟོ་པོ་ནོ། བཀའ་འདྲི་རྒྱོ་གི་འདུག་ཁྱེད་རྣམ་པ་གྱོང་གུན་ལ་ནི་གཏོང་སྐར་མ་བྱོས་མ་རེད་དེ་ཅི་ཤེས་རེད། མགོ་པ་རྩ་མ་མ་མ་སོང་མཛོ་གི་ཙུག་ཚ་ཙུག་ཚ་བཀའ་འདྲི་རེ་རེ་རྒྱོ་འདུག་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་ཚང་མ་ལ། སྐུ་ཞབས་གངས་ཕྲུག་དཔལ་ལྡན 拉一下粉丝可以吧？你像康一喜一样兄弟，来个榜一嘛，占个榜一嘛。你占榜一的话，自动会粉丝自动会拉呀。བོད་ཉི་མ་ལོ་ཚོང་རེད། དེ་ཁུར་ཨ་ནི་མི་འགྲོ་ལུགས་སྐད་ཆ་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད། ཕ་རྡོ་རྗེ་དེ་ཚིག་ས་གོ་རེད་དུ་དེ་རེད་འགྲོ་དགོས། ཨར་ཁང་ཡེ་ཤེས་ད་རུང་ཧྥན་སི་400 ཡི་གྲོགས་ཚང་གི་ལེ། ཨར་སྟོང་ཕྲག་ཅིག་རེ་རེན་གི་ལེ། གནམ་གྲུ་ཡ་བཟོ་ཅིག་རྒྱག་དེ་ལེ། གནམ་གྲུ་ཡ་བཟོ་ཅིག་རྒྱག་དེ་ལེ། དེ་ནས་ཁོ་རང་དེ་ཚོའི་ག་ལ་གང་ཚང་ཚོང་ལས་བཟོ་ནས་བོད་ཉི་མ་ལོ། ས་ཨ་བཞི། དེ་འདྲའི་བཀའ་འདྲི་དེ་འདྲའི་བཀའ་འདྲི་ཤོད་ནི་མ་དེ་འདྲའི་བཀའ་འདྲི་ཅི་ཤོད། ཁང་ཡེ་ཤེས་ལ་མི་100 མི་ཚོ་དགོས་མ་དེ་མི་100 གི་བཀའ་འདྲི་བརྗེ་རུ་མི་100 མི་100། མི་100 གི་བཀའ་འདྲི་བརྗེ་རུ་ཤེས་མི་རྣམ་པ་མི་100 གི་མི་100 གི། མི་100 གི་བཀའ་འདྲི་བརྗེ་རུ 100 个人 100 个人。然后我们的榜二兄弟们，榜二，榜二有人品啊，50个人关注一下，康诺布50个人关注一下，榜四50个人关注一下，ཚེ་རིང་རྒྱལ 50个人关注一下，兄弟们。大家点点关注，蒋勇点点关注，兄弟们。然后榜八、榜九、榜10，520大哥。哦呀，真个大哥。ཁོང་རྣམ་པ་ཚང་མ་དགའ་ལས་关注བྱེད་དགོས་རོགས་ཁྱེད་མི་རྣམ་པ། 一个飞机多少？一个飞机300块钱。抗疫这个，直升飞机。ང་ས་ཅན་ན། ཁང་ཡེ་ཤེས་ཀྱི་དོ་དགོང་飞机ལྔ་རྒྱག་རེད། བོ་ཧྲི་ཅི་གཅིག་རྒྱག་ཡོད་རེད། 飞机ལྔ། 飞机ལྔ་རྒྱག་ཡོད་རེད། བོ་ཧྲི་ཅི་གཅིག་རྒྱག་ཡོད་རེད། 粉丝སྟོང་ཕྲག་གཅིག་ཁར་གང་རེད་འདི། མི་85གི་关注བྱེད་རོགས། ཁང་ཡེ་ཤེས་ལ་མི་85གི་关注བྱེད་རོགས། ཁྱེད་མི་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། 他没有放大是马上马上放大哎。 好的，哥哥。 སྐད་ཡག་ཅུང་འབོད་ཨ། ཨོ་ཡ། སྐད་ཅི་ཟེར་གི་རི་ཁ་ནས་སོ་མང་གི་ཚོ་དུ་ཀ་ཨ་རུ་སི་ཤི་མ་ངས་ཚོ་གི་འབྲི་ཅི་ཤི་མ་ངས་རེ་ཤི་ཚོ་འབོད་རེ་ལེ། ཅི་ཚར་གོ་ག་ག་གོང་དྲུག་པ་ནས་ང་མ་གཏོགས་སུ་ཅིན་མང་བ་ཤོག་ཟེར་གི་རེད་ལ་ག་ག། ནང་ཁི་བླ་མ་དཀོན་མཆོག་མཁྱེན། ག་ག་གོང་དྲུག་པ་ནས་ང་མ་གཏོགས་སུ་ཅིན་མང་བ་ཤོག་ཚོ་འབོད་གི། 没事没事。康一喜，康一喜，在你过去，不要烧礼物，不要烧礼物，大哥。你一个人烧了那么多的话，我也心痛。 ག་ག། ཨ་ག་ག། ག་ག། ཨེ། ཨ་ག་ག། དེ་རིང་ཨ་ན་ཆར་པ་བབས་ཐིག་གོ། ད་ང་མེ་ཏོག་འདི་ར་འགྲོ་རེ། ཆར་པ་བབས་ཐིག་ནི་གྲོང་མིན་གོ། མེ་ཏོག་འདི་ར་འགྲོ་མ་འབོད་མི་ཚོ་འཛོམས་ལས་ཁུ་གོ་ང་གི་ཟོན། དེ་ང་ཕ་ན་འགྲོ། ཡོང་ཚ་མ་ཟེར་རེ་བོད་ཉི་མ་ལ་ཚོང་། ནང་མོ་དེ་གི་ཆང་ཕ་རྩེ་དཀར་རྫོད་གི་ཟེར་ཀོ་ང་བོད་ཉི་མ་ལ་ཚོང་སྙན་ངག་རྒྱུག་རེ་རེད་གི་ཟེར་ཆེན་གི། ཨ་དེ། དེ་ང་ཚོ་ན། བོད་ཉི་མ་ལ་ཚོང་། དེ་ག་ག་ང་ན་འགྲོ་རེ་ཚོ་མེ་ལེ་ས་ནས་དེ་རེ། ཚོ་མེ་ལེ་ཡ་རྒྱ་དུ་ན་ལང་ཆེ་ཁ་ལ་ཡོག་སོང་། ལང་ཆེ་ཁ་ལ་ཡ་འགྲོ་གི་ལ། ཁྱོད་འདུག་ས་ཚོ་མེ་ལེ་ལ་རེད། རེད་ག་ག། ཨོ་ཡ་ག་ག། ཨོ་ཡ་ག་ག། དེ་ང་ལྷ་ས་རྩེ་འདུག་ཚོ་མེ་ལེ་རྩེ་འོང་གོ་ག་ག། ཨོ་ཡ་ག་ག། ག་ག་དེ། མེ་ཏོག་འདི་ར་ལ། བོད་ཉི་མ་ལ་ཚོ་ད་ད་གོ་ན་ག་ག་རྫོ་མང་རྫོ་འདུག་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 ཅུང་ཅུང་ད་རྫོ་མི་དགོས་རྫོ་འདུག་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 ཅུང་ཅུང་། བླ་མ་དཀོན་མཆོག་མཁྱེན། ད་གོང་ཁྲོས་པ་དེ་ཁྱོད་བོད་ཉི་མ་ལ་ཚོ། ད་གོང་ཁྲོས་པ་དེ་ཁྱོད་ད་ལོ་ངོ་མ་ཡག་འགྲོ་ལི་གི་དུས་ཚོད་ཚིག་འདུག་ག་ཕ་བཟང་པོ། ཕོ་ལ་རི་རྒྱོབ་འདུག་ཚིག་ག་ག་ཡིན་ན་འགྲོ་གི་ལ། ཡིན་ན་འགྲོ་གི་ལ་ག་ག། ཡིན་ན་འགྲོ་གི་ལང་ཆེན་ཡིན་ན་འགྲོ་གི་ལ་ག་ག། ཡིན་ན་སེམས་འདོད། ད་ཕ་གཅིག་གི་ནི་རྩེ་ཟླ་སྤྲོ་གི་གྲོང་གི་གནས་ཀྱི་མེད་མི་ནང་མོ་ཅིག་གི་འདི་དབང་ཁོང་རེ་སང་གི་མ་འོངས་པ། བོད་ཉི་མ་ལ་སོང་དབང་ཁོང་རེ་སང་གི། ག་ག་ག་རྟེན་འབྲེལ་གྲོང་ཡང་རྟེན་འབྲེལ་འདི་རེད་ཤ་ཤ་རེད། ག་ག་ག་རྟེན་འབྲེལ་ཡང་གྲོང་རྟེན་འབྲེལ་འདི་རེད་ཤ་ཤ་རེད། ང་ཆུ་ག་ག་རེད། ཉི་མ་ལོ་ཚོ་ཆོག་ཐུག་མོ་ལྷ་སོང་ཨ་རེད། གོང་ཚོད་པ་དེ་ཚེ་རིང་སྣ་ཤོ་ཁ་ཡ་དེ་གི་ཚུལ་གྱི་ཁ་འོང་རུ་དོ་མང་གི་རྫོ་དུ་གི་ཟིག་ངི་བོད་ཉི་མ་ལོ་ཚོ། ཨ་རོ་ཤི། བོད་ཉི་མ་ལོ་ཚོ། ལ་ལ་རི་ལ་ལ་ལ། ད་ལྟད་མོ་ལྟ་རྒྱུ་ར་ཨ་ཅག་གོང་ཁྲོས་པ་དེ་གི་གྲི་པོ་ནང་རྩེ་ཚ་དུ་ཚང་མ་ག་ལེ་ཧོ་ཨ་ཟེ་དུ་གི་ཟིག་ཤི། རྒས་ཤོ་སེམས་པ་སྐྱིད་པོ་ཞིག་བསྡད་རེད། དེ་ང་རང་གི་ཆོས་ཡིན་ཆོས། ས་ག་ཟླ་བ་ནང་ཆོས། མི་རྒས་ན་རྒས་ཡིན། ཨོ་སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དེ་ནང་དོ་ཁུ་རྒྱོ་དུ་རིས་མེད་རེད། རིས་མེད་གི་དགེ་བ། བོད་ཉི་མ་ལོ་ཚོ་རེད། བང་ཡིན་བང་ཨ་བང་ས་བང་སུ་བང་འོང་ཡ་ཏོག་དེ་ལ་མི་བརྒྱ་རེ་བརྒྱ་རེ་དུ་ཕི་ཀོང་འགྲོ་པ་རྒྱོ་གི་ཡ་ཤེས་མི་རྣམ་པ་མི་3000ཙ་ཅིག་གི་ཅི་སེམས་ན་ཡོད་རེད། སྒོར་མོ་གི་ནི་འགྲོ་སོང་སྟོད་དུ་མི་དགོས། མྱི་ཤི་ནི་འགྲོ་སོང་སྟོད་དུ་མི་དགོས། བོད་ཉི་མ་ལོ་ཚོ་ད་གི་དེ་ན་བོད་ཆོས་ས་འགའོ། སྒོར་མོ་འོང་འགྲོ་རྒྱུ་མ་ཆོད། ཨོ་ལགས་སེ། ཨོ་ད་དེ་ན་འབོད། ནང་ཁི་ལ་ཀུན་ཆུ་ཅན་ག་ག་ཀུན་འགྲུབ་པ་དེ་ང་མ་ཏོ་སི་ཅེ་མང་ཁོ་སེ་གི་ལ། ཨོ་སྐད་ཡ་ཅོག་གིར་མི། དེ་འདྲ་རེད་མ་འོང་། ཨོ་ནང་ཁི་ལ་ཀུན་ཆུ་ཅན་ག་ག་ཀུན་འགྲུབ་པ་དེ་ང་མ་ཏོ་སི་ཅེ་ལ་མང་ཁོ་ཡོ། དེ་རེད་མ་དེ་རྒས་ཚ་དེ་རྒས་ཚ་དེ་རྒས་མ་གོ། ཨོ་ཡ། ནང་ཁི་ལ་ཀུན་ཆུ་ཅན་ག་ག་ཀུན་འགྲུབ་པ་དེ་ང་མ་ཏོ་སི་ཅེ་ལ་མང་ཁོ་ཡོ། ཨོ་ཡ་ད་འབོད་འབོད། ནང་ཁི་ལ་ཀུན་ཆུ་ཅན་ག་ག་ཀུན་འགྲུབ་པ་དེ་ང་མ་ཏོ་སི་ཅེ་ལ་མང་ཁོ་ཡོ། ག་ག་ཀུན་འགྲུབ་པ་དེ་ང་མ་ཏོ་སི་ཅེ་ལ་མང་ཁོ་ཡོ། ནང་ཁི་ལ་ཀུན་ཆུ་ཅན། ཉེ་རེད་ཅི་རེད་འདུག་ཁ་ཁ་ཐང་ཆེ་ག་ལ་དེ་དེ་མ་རེད་ཅི་རེད་ཀི་ཀི་ཕི་ལྷོད་མོ་མ་ར་ཞེས་འབོད་ད་ར། ཨོ་ཡ། ནམ་མཁའི་བླ་མ་དཀོན་མཆོག་མཁྱེན། ཀ་ཁ་གོང་དྲུག་པ་དེ་ང་མ་གཏོགས་སུ་གཅིག་ལ་མ་འོང་བ་ཤོག་ནམ་མཁའི་བླ་མ་དཀོན་མཆོག་མཁྱེན། ཀ་ཁ་གོང་དྲུག་པ་དེ་ང་མ་གཏོགས་སུ་གཅིག་ལ་མ་འོང་བ་ཤོག་ཨའི། ནམ་མཁའི་བླ་མ་དཀོན་མཆོག་མཁྱེན། ཀ་ཁ་གོང་དྲུག་པ་དེ་ང་མ་གཏོགས་སུ་གཅིག་ལ་མ་འོང་བ་ཤོག་བོད་ཉི་མ་ལ་ཚོ་སྐད་སྒྲོག་ཡོད་ཚ་ད་རེད་ད་རེད་ད་རེད། ད་རེད་དེ། ད་ནོ་ཁོ་ནོ་མོ་སྤྲོ་རྒྱུ་མེད། བོད་ཉི་མ་ལ་ཚོ། འཇུ་ལ་ལ་སོན་མ་ཚོ་ནོ་མོ་འདྲ་མི་འདྲ། བོད་ཉི་མ་ལ་ཚོ་ཁྱོད་རོ་རྡོ་ཡེ་ཡེ་རེད་ཁྱོད་རོ་རྒྱལ་བོ་འཇུ་ལ་ལ་ཆུ་ནང་ཕུད་སོན། ག་ག་ཁྱོད་ཁ་པར་ན་སེ་རྒྱ་མ་ཟེ། འཇུ་ལ་ལ་ཆུ་ནང་ཕུད་སོན་ཨ་རེ་རྡོ་ཡེ་ཡེ་རེད་ཁྱོད་རོ་བཟོ་འོང་ནོ་མོ། དགའ་མོ་གང་དེ་རེད་ལྷ་ས་ལ་ང་དགའ་མོ་ནོ་མོ། ཨོ་ག་ག་ཡིན་ས། ཨ་རོ་གི། དོན་གྱི་མ་ལ། དོན་འགྲོ་ནོ་མོ་དགེ་བཙུན་གྲོགས་མོ་གོ་རེ། བཀའ་དྲིན་ཆེ། བཀའ་དྲིན་ཆེ་རྒན་མི་རྣམ་པ། ངའི་བཙུན་མོ་485་ཀ་ན་རྐང་འགྲོ་རྒྱལ་བ་གོང་དྲུག་པ་དེ་དོ་ཁུར་མི་ཚེ་གི་མགོ་པ་གི་རྩ་མ་མ་མ་ལ། ཁྱེད་རྣམ་པ་ནི་ང་རྩེད་མོ་ཁང་ཚང་ལ་ལྟ་རྒྱུ་མེད་ནི་ཚེ་མི་ཆོད་དགའ་འདུག་ལེ་རེད། བོད་ཉི་མ་ལོ་ཚོ་ནི་མི་སེང་། ང་ལ་ནི་རྩེད་མོ་ཁང་ཚང་རྫོགས་རྒྱུ་མེད་ནི་ཚེ་མི་ཆོད་མི་ཉན་རེད། དེ་ནས་ངའི་དུ་ཚང་མ་དགའ་ལས་ལོག་ཏུ་ཀི་དུ་འཇའོ། ང་རྐང་འགྲོ་རྒྱག་དགོས་ན་ཅི་ཤེས། ད་ལོ་གླུ་གསར་པ་གསུམ་ཡོད། བོད་ཉི་མ་ལོ་ཚོ་གླུ་གསར་པ་གསུམ་ཡོད། གཅིག་ཡོད་གཉིས་ཡོད་གཅིག་གི་གསུམ་ཡོད། སྲིད་པའི་ཨ་མྱེས་གོང་གའི་ཁ་རོག་རེ་སོང་དུ་གི་ཟེར་གླུ་ཡོད། ཕ་བཟོ་པོ་ཉི་མ་ལོ་ཚོ་ཡོད། གླུ་གསར་པ་ཚིག་གསར་པ་དབྱངས་རྟ་གསར་པ། དབྱར་གྱི་སྤང་ཐང་ཁ་ལ་འགྲོ། དེ་ནས་དབྱར་གྱི་མེ་ཏོག་པད་མ་འདབ་བརྒྱད་ཐམས་ཅད་ཚོས་ཁ་བཀྲ་འོང་པའི་སྐབས་སུ་ད་ཨ་ཅག་གོང་དྲུག་པ་དེ་གི་གླུ་གསར་པ་དེ་ཚོ་གོ་འོང་ས་ཡོད་ཤེས་མི་སྣང་པ། ཉི་མ་ཨ་ལོ་ཚོང་ཡོད། གླུ་གསར་པ་རེ་དགུའི་བཟོ་མི་དུ་ཡོད། ཨ་ན་ལ་རྐང་འགྲོ་རེ་རེ་འཇོག་འདུག་ཡ། མི་3000་ཡི་གྲོགས་ཚིག་གི་ཉི་མ་ཨ་ལོ་ཚོ་མི་485་གི་རྐང་འགྲོ་འཇོག་འདུག་ས་ཨ་ཡི་ཚོ་ཁུར་ལང་ཚོང་རེད། ས་ཨ་ཡི། ཉན་གྱི་མེད་གི་བོད་ཉི་མ་ཨ་ལོ་ཚོ། ཁུར་ཚེ་དབང་ཡི་གྲོས་ཚོགས་དེམ་དུ་ཕ་ཡི་ག་ནས་རེད་གི། འཇོན་ད་ནི། དེ་ན་འགའ་ཡི་རྐང་འགྲོ་ལ་འགའ་ཡི། ཧོ་ད་ཧོ་ད། རྐང་འགྲོ་འགའ་འགའ་སི་སི་ཡོད་སི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤ་ཉེ་མི་འགྲོ་རྒྱ་རྗེ་མི་དགོས་རྗེ་མི་དགོས་ལས་བྱེད་རྗེ་མི་དགོས་གྲོགས་རྒན། ད་སྒྲོལ་དཀར་དུ་ཚེ་དབང་ཡི་སྒྲ་ཉི་ཏེ་སི་ཐུ་ལི་ཉེན་ཁ་ཡོད་ས་འགའ་ལ། ཨོ་ཡ་ཡ་ད་ས་ཐོན་དེ་ཐུ་ཅི་ཐུ། ང་གཉིས་ཅི་མི་ཐུག་ཡ་ད་ང་ཅི་ལས་གི་ར་གི་ཅི་ཅི་རྫོགས་གི་རེད། 唱歌随性。 唱歌随性གི་ནི་ད་སྐར་མ་མང་ཡང་ཆུ་རུ་རེ་འགའ་ཆུ་རུ་ཁ་ཉོན་གོ་རེད། ཅི་ཡང་རོ་ཁ་ཡང་པོ་ཉོན། ཕ་ཡུལ་ཆེ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་བྱིས་པའི་དུས་སུ་ཡོད། ཆུང་ཆུང་འདི་ན་ཡོད་རེད། བརྩེ་བ་མཛའ་ཐབས་མེད་པའི་ཆུང་གྲོགས་འདི་ན་ཡོད་རེད། ང་རང་འདི་ལས་ལྷག་པའི་ཕ་ཡུལ་གཞན་ཞིག་མི་འདུག་ང་རང་འདི་ལས་ལྷག་པའི་ཕ་ཡུལ་གཞན་ཞིག་མི་འདུག་གངས་རི་ཆུ་ན་འདི་རེད། ཆུ་མོ་དྭངས་ཤིང་འདི་ཡོད། ང་རང་དགའ་བའི་ཕ་ཡུལ། གངས་པོ་ཆུ་ས་ཆ། བརྩེ་བ་འགྱུར་མེད་གཏན་གྲོགས། ཕ་མ་འདི་ན་ཡོད་རེད། ང་རང་འདི་ལས་ལྷག་པའི་ཕ་མ་གཞན་ཞིག་མི་འདུག་ང་རང་འདི་ལས་ལྷག་པའི་ཕ་མ་གཞན་ཞིག་མི་འདུག་ཡ། ཡ་ཚང་མ་དགའ་ལེ་གི་ཁྲིམས་མེད་ནང་ལ་བཙོང་ཁོ་རེ་ལྕགས་རྒྱག་རོགས་ཞིག་གླུ་དེ་སྙན་ཐིག་ན་ཚེ་རིང་གི་ནོ། ཨ་ཁོ་དགའ་དགའ་གི་དེ་ཁྲིམས་མེད་ནང་ལ་བཙོང་ཁོ་རེ་ལྕགས་རྒྱག་རོགས་ཞིག་དོ། ཐང་གི་གྲུ་གྲུ། ཨོ་ཡ། ནག་མོ་རེ་རེ་མ་ག་རེ་ཆུ་ནག་མོ་རེ་རེ་ཉན་ཏོ། བློ་བཟང་དབང་མོ། སྐད་མང་གི་གི། སྐད་མང་གི། སྐད་གི་ལུང་པ། སྐད་མང་གི་ཅི་རེད། སྐད་ཡོད་འགྲོ། ཁྱོད་ཚོ། ཐུར་ས་ང་སྐད་ཅི་ཅི། ཁ་པོ་དང་ཚང་མ་ཟ་གོ། འཇོན་ད་ལ་ཤི། སྒྲོལ་དཀར། ཨ་ས། ཡ། རྒན་གྱི་ཁ་པོ་འདྲ་དེ་འདི་ནང་ཚང་མ་ཁ་ནང་ཟ་གོ། ད་གུ་གི་རྒྱ་ཅི་གུ་གི་རྒྱ་བུར། ཁ་པར་གུ་བརྗོད་མ་རང་རྒྱ་དེ་རེད་ཅི་ཚོ་རེད། གུ་གི་རྒྱ་ལ་དེ་ཚ་ཚ། 谢谢关注，谢谢谢谢，感谢。 ཡ་ད་ས་ཕན་ཐ་བཟོ་གི་རེད། ད་ལུང་པ་དང་ལྷ་མཚོ་གཉིས་སུ་ད་ཕན་ཐ་ཞིག་ཡོང་ཆུ་རེད་རེད། ཡ་ལུང་པ། ཡ། བླ་མ། ན་གུ་གི་རྒྱ་གཉིས་ལ་ཤོ་མ། ཁྱོད་ཁྲིན་ཧྥ་སྤྲོད་ཅི་པ་རེད་ད། ཡ་ལུང་པ། གོང་ཁྲུས་པ་དེ་གོ་རེ་ཤི་འགྲོ་ཞེས་མ་དེ་ཅི་བཟོ་དེ་རེད་ཟེར། ཆགས་སྡང་བཟོ་ཨང་། ལྷ་མཚོ་ངེད་གཉིས་སྡོད་དེ་ད་རུང་ཅིག་ཤི་འགྲོ་ཞེས་ཅི་བཟོ་དེ་རེད་ཟེར། ཅི་རེད་ཟེར་ས་གོང་ཁྲུས་པ་དེ། ཤི་འགྲོ་ཅི་བྱེད་མ་སྡོད་ཟེར་དུ་ཁ་བ་དེ་གི་ཚང་མ་ག་ལ་ཡ་ས་ལེན་འགྲོ་ཤེས་ཡིག་ཏུ་ཟེར་དུ། ཤི་འགྲོ་བཞིན་འདྲ་དུ་དེ་ཅི་རྒྱལ་གྱི་ནོ་ཨ་ལེ་རིག་ཡིན་ན། དེ་ནས་ཅི་རྒྱལ་གི་སང་ག་དེ་ནས། གོང་ཁྲུས་པ་དེ་སེམས་འདྲ་བོ་ཞིག་བྱེད་མ་འདུག་ཟེར། དེ་ནས་སྦུར་ཟེར་སྦུར་ཟེར་ཡ། ནས་འདིར་ཤི་ཨ་གྲུབ་པ་དང་ལ་ནི་མ་དེ། སུ་ལ་བུར་རྫོགས་རེད། གོང་ཁྲུས་པ་དེ། དེ་ཀ་མོ་ཀྲ་མོ་ཤོས། གོང་ཁྲུས་པ་དེ་བུར། ཨ་ཡ། ཆག་རྫོགས་གི་ལེ་ཆག་ཐོ་སེང་ནི་སྐད་མ་ཚ་ངོ་ཉེ་ལ་མ་ཆུ་ཉེ་གི་ཕིག་ཁ། རྫོགས། གོང་ཁྲུས་པ་དེ་བུར། སོ་སེང་ནི་ཅུང་ཅུང་རྫོགས་གི་ཆུ། ད་ཤེས་དེ་གོང་ཁྲུས་པ་དེ། རྩ་ཏོ་ཅི་འདྲི་ར། དེ་གོང་ཁྲུས་པ་དེ་གི་སུ་རྫིས་དེ་རེད་དེ་ངི་མར་རྫོགས་གི་ལེ་རེད། གོང་ཁྲུས་པ་དེ་བུར། ཡོ་ཡོ་མ་ལོ། ལ་ཁྲ་ལེན་གི། གོང་ཁྲུས་པ་དེ། གོང་ཁྲུས་པ་དེ་བུར། ཕ་རིན་དུ་ཚང་བ་ཡོད། གོང་ཁྲུས་པ་དེ་བུར། བུར། ཡ་ལྷ་མཚོ། ལྷ་མཚོ་ཚ་པོ་མ་བྱེད་གི་འདི་ཅི་བྱེད་གོ་རེད། ལ་ཅི་རུ་བྱེད། གོང་ཁྲུས་པ་དེ་ཀ་ཁི་ཁི་འདི་མི་འདྲི་ཞིག་འདུག་དེ་འདྲི། གོང་ཁྲུས་པ་དེ་ཀ་ཁི་ཁི་འདི་མི་ཞིག་འདུག་ཨ་ཡ། རྒན་གོང་ཁྲུས་པ་དེ་ཀ་ཧི། རྒན་གཙོ་ཉེ་ལ་མ་རྒན་གཙོ་མ་རྒན་གཙོ་མ། ཨོ་གཙོ་མ་ཡ། རྒན་གཙོ་ལོ་ལེ་མ་རེད། ཕ་གི་ཚོང་ཧོང་བྲེལ་ཐལ་ལེ་མ་རེད་རྒན་ལ། གོང་ཁྲུས་པ་དེ་ཀ་ཧི། སོ་སེ་ག་ལེ། རང་མོས་ཀྱི་གྲུ་བ་ཀུན། ཀུན། པ་དེ་ཀ་ཧི། གོང་ཁྲུས་པ་དེ་ཀ་ཧི། ཨ་ཡ། ང་ཚོ་པ་ཡིན་པ་ཨ་དེ་ལ་ཅི་པ་འདུག་ཅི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 ། ཀེ། མཚན་མོ་བདེ་ལེགས། ཉ་ཡི་ཚེ་རིང་མཚན་མོ་བདེ་ལེགས། ཕ་ཡི་ག་ནས་རེད་ཐེའུ་ཁྱོད། ཨེ་ག་ཞིག་དཀོན་མཆོག་ཁྱོད་ཁ་ངོ་སྤྲོ་མོ་གདོང་རེད་འདུག་སྐུ་ཅི་རེད་འདུག་སྐུ། དེ་མི་ཤ་དེ་རིང་ཉི་མ་གཅིག་ཉི་ཚེ་ནང་ལས་རྒྱུ་དེ་དེ་རིང་ཤི་ཉི་མ་གི། ག་ན་ཡོད། ལྷ་ས་ཞུ། ཕ་ཡི་དཀོན་མཆོག་ད་ལྟ་ལྷ་ས་ཡོད་ལེ་རེད། ཁ་ཁ་ལ། ལྷ་ས་ཅན་ཡིན་ནང་རྒྱུད་ལྷ་ས་འདུག་ད་རེད། མ་རེད་མ་རེད། ལ་ཤོག་ལ་བ་འདི་ང་ཟི་དཀོན་མཆོག་ནང་ལ་སི་པན་ཨ་ཙ་ཙ་གཏོང་དམ་དེ་རེད། མ་མ་སི་པན་ཨ་ཙ་ཙ་ཡིན་ཟེར་དུས་སྤྲོ་མ་ལོང་མ་ཡོང་ཚེ་རིང་འགྲོ་གི་བོད་ཉི་མ་ལོ། སི་པན་ཨ་ཙ་ཙ་ཅི་ཟེར་ཚོང་འདི་དེ་སི་པན་ཨ་ཙ་ཙ་ཕི་མི་ཚོང་། ཁྱོད་ལྷ་ས་ཅི་ཚོ་ཕུ་འགྲོ་ཡིན། ང་ལྷ་ས་ལས་ཅི་ད་ཅི་ཇི་ཅི་ཅི་ད་ཉོ་མེད་ཤི་ཅ་ལག་འདྲ་ཅི་ད་ཇི་མི་ཇི་མི་ཚེ། ཇི་མི་ཇི་མི་ཚོ་དུ་ཅི་ཚོ་རེད། རྒན་ང་ཁྱོད་ཅི་ཟེར། དེ་ཟེར་གི་རེད་ན་ཁྲ་ལས་ཟེར་གི་རེད་ན། ནག་མོ་མང་པོ་སྤྲང་བོ་བྱས་ནས་ངོ་མི་ཤེས་ནི་བྱས་ན་དེ་རེད་ཤེས་ནི་རེད་མི་ཚེ། ཏེ་ལི་མང་པོ་དེ་འདྲའི་ངོ་མི་ཤེས་མི་བྱས་ད་མ་གཏོགས། བོད་ཉི་མ་ཨ་ལོ་ཚོ་གོ་མ་དེ་ཅི་ཚེ་ནག་མོ་མང་པོ་བི་ཞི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 ། ཏེ་ལི་མང་པོ་བི་ཞི་བི་ཞི། ཁྱོད་ནག་མོ་མོ་གི་ངོ་མི་ཤེས་མི་རེད་ན་ཁ་བྱ་ས་མི་ནོ་མི་ཚེ། ཏེ་ལི་མང་པོ་དེ་འདྲའི་ང་ངོ་མི་ཤེས་མི་བྱས་ད་མ་གཏོགས། 我买一个可以吗？ དེ་ནི་ག་ས་ག་ལ་མང་པོ་བརྗོད་ཚར་ཐེངས་ད། ཨའོ། 这个对不住，你可以直接。那个我可以买一个可以吗？ ཆུ་ཚོད་12་ག་ཡིན་འགྲོ་ཚོགས་སོང་། རྩེད་མོ་ཡིན། ང་གོ་ཟེ་ང་མི་ཤེས་གི། བོད་ཉི་མ་ཨ་ལོ་ཚོང་གི། ཆུ་ཚོད་12་གི་ཡིན་འགྲོ་ཚོགས་གི་ཟེར་ད་ང་འགྲོ་ཅི་ཚོ་ལེ། ཁྱོད་ག་ཞུ། ང་སྤོ་མི་ཡོད། འོ་ན་ལོ་ལེན་གི་རེད་གོ་མ་ལོ། ད་ཁྱོད་ཀུ་ར་ཡ་ཅན་དུ་ཆོར་དེ་ནས་ཅི་ཡ་ཅན་དུ་ཆོར། ང་ཀུ་ར་ཅན་ས་ཁྱོད་སྤྲང་མོ་ལྟ་གི་སོང་ལེ་རེད། དེ་རེད་ཁྱོད་ང་ལྟ་ག་སྤྲང་མོ་དེ་འདྲ་བོད་ཉི་མ་ལོ། ལྟ་ག་ཡོད་འདི་ན་ཅི་ཤེས། ཡོད་འདི་ན་ཅི་ཤེས། རྒད་པོ་མེད། དེ་ཡ་ཅི་ཤོག་མ་ཁྱོད་ལྟ་སོང་། ཁྱོད་ལྟ་སོང་ཅི་དེ་ཉིན་འདྲ་ཡ་ཅི་ཤོག་མ། ཁྱོད་ང་ལ་ལྟ་སོང་ན་ཁྱོད་རྒད་པོ་ཡོད་མེད་འབྲེལ་བ་ཅི་ཡོད་མ་རེད་འོང་། ཁྱོད་ཀུ་ར་ཅན་ས་ལྟ་དུས་རྒད་པོ་ཡོད་མེད་འབྲེལ་བ་ཅི་ཡོད། རྒན་དེ་ངས་ཁྱོད་ལ་གུས་ཞབས་མེད་མིན་དེ་ངོ་མ། དེ་རྒྱུ་མཚན་ཡོད་འགྲོ། དེ་ཁྱོད་ད་ལྟ་རུ་པ་ས་ཡོད། མེད་མེད་ཞིག་མེད། སྐྲ་ཁང་པ་བཟོ་དེམ་བཅོས་སུ་མི་གི་ཚོགས་ཆུ་གང་འགྲོ་ཉིད་ལ། རེད་རེད། ཤེས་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 མེད་ཉོ་བཀའ་དྲིན་ཆེ། 你好。 ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ལོ་ལོ། ལོ་ལོ་ལོ། ང་དེ་ནི་དོ་གུ་རེ་ཟེར་བྱ། ངས་གུ་རུ་པ་དེ་ལས་ཁོ་ད་ཡ་ཅན་ཁོ་མེད་མ་ཅན་ཁོ་ར་དོ་གུ་ཏི་མི་གི་མི་ཅན་ཅེར་ཏེ་ཨ་ཏི་ཅན་ཅན། ཚང་མ་དང་གི་ཏེ་ཚང་མ་དང་གི་ང་བཀའ་འདྲི་རེ་ཟེར་ཞིག་ཡ་ཞུ་བཀའ་དྲིན་ཆེ་ཚེ་རིང་ཅན་ཡ་ཞུ་ཨ། མ་དང་གི་དུ་གུ་རེ་ཟེར་ཞག་བཀའ་དྲིན་ཆེ་ཚང་མ་དུ་གུ་རེ་ཡ་ཞུ་བཀའ་དྲིན་ཆེ། ཚང་མ་དང་གི་ད་ཁ་ཇུ་འདྲི་ན་ཞེས་ཅི་ཟེར་སང་ཞུ་དུ་གོ་སྒྲུབ་པ་དེ་ཅི་ད་ནོ་ང་ཉི་ཐུག་ནི་དེ་གོ་སྒྲུབ་པ་དེ་དགའ་དགའ་ཟེར་ནམ་སྤོང་ན་ང་ཉི་མེ་ཏོག་དེ་ར་ཐུག་ཞུ་ཐུག་ཞུ་བ། 你在哪里呀？是在。 རྒན། ཚུར་དེར་ཚུར་ཅན་དུ་ཅི་འདུག་ཚུར་དེར་ཚུར་ཅན་དུ། པ་འདི་ཕ་ཡུལ། ད་འུ་ད་ཅེ་མ་རུ་ང་འགྲོ་ཞིག་བཟོ་གི་ཡོད་མོ། ད་ནང་ཚ་པོ་ཆུ་བོད་ཉི་མ་རུ། ཅི་རེད། གོ་ཟེ་ཤེས་ས་ཅི་ལྟ་རྒྱུ་རེད། དེ་ཅི་འདུག་རེད། ད་དེ་ཅི་རེད་ཁྱོད་གོ་རེ། གོ་ཟེ་མ་འདྲ་ན་ནི་ཅི་ཅིན་ཞུ་ཡིན། ཨེ་ཤེ། ཚ་པོ་དེ་ནི་ནོ་ཨེ་ཤེ། ཨེ་ཤེ་ཤེ། གོ་འཇོ་ཤེས་ཅི་གོ་ཤེས་མེད་ཆུ་ཚོད་12་ཀ་ཡིན་འགྲོ་ཟེར། བི་ཏེ་ས་ཆ་ཡེ་མ་ཡ། ཡ་ཡ་ད་ཅི་ཅང་མ་ངོ་ཉིན་ཀ་ཀ་ན་མ་མ་རུ་གོ་ཅི་མ། ནོ་ཅི། ད་ཡག་མོ་ཡག་མོ་ཚེ་རེད། ཙེ་མ་ཙེ་ཞོ་ཡ་གི་ཧོ། ང་ཨ་སི་ཕུ་ན་འགྲོ་ཅི་བཟོ་ཅི་ཡ་བཟོ་དུ་འགྲོ་གོ། ཨ་ཅི་ཟེར་འདུག་གི། ཨ་ན་ལ་ཉི་མ་ཡ་བཟོ་ཅི་འདུག་གི་ཡིན་ནི་ཉི་མ་ཡ་བཟོ་ཅི། འོ་ཡ། དེ་ཅི་རོ་དུས་ཚོད་རང་ག་ན་ནི་མི་རྩོད་ཤོག་ཡ། དེ་རྫོ་རོ་བཟོ་ལྟ་དེ་དྲན་གི་འདི་མོ་ཤ་ཚ་ནང་མོ་ཚོ། བོད་ཉི་མ་ར་ཚོ་ད་ཅི། འབའ་འཛའ་ས་དང་ཧོང་འབའ་འཛའ་ས་དང་ཧོང་འབའ་འཛའ་ས་དང་། ས་ག་ཟླ་བ་ནང་ད་ནང་རྡོ་ཅི་ཅང་གི། ཚོ་མ་ག་ལ་ཡིན་ན་ལ་ཡིན་ཅོག་བཟོ་མིན་ན་ལ་ཡིན་ཅོག་བཟོ། འདི་པ་ན་ཡོད་ས་གང་། ཨ་སི་ད་སི་ཅི་ས་ས་ཁྲལ་ཆེ་ལེ་མར་ཅི་ས་ཁྲལ་ས་མོ་བཟོ་འདོད་གོ་རེ་ལེ། ས་ཁྲལ་དེ་ས་ཆ་ཆེ་ཚ་དུས། གྲོགས་མོ་འདི་པ་ཅི་ཡོད། བོད་ཉི་མ་ལ་ཚོ། ས་ཁྲལ་འགའ་ཆེ་དུ་ཉི་མ་ལ་ཚོ་འདི་པ་ཡོད་ས་གི་དངོས་པོ་འདི་པ་ཡོད་ས་གི། ས་ཁྲལ་ཆེ་ཚོ་ཉི། ཉི་མ་རྩ་གཅིག་ཚེ་ཉི་མ་དུ་ན་ལ་ད་འདི་པ་ཡོད་ས་ཨང་གི་འཛིན་ན་ཡོད་ས་གི། ཨོ་ད་དེ་སྔ་ད་དེ་ཤི་ས་ཁྲལ་རྒྱ་ཅོང་ཅོང་བསྡད་གོ་ན། བུ་ཡོད་ཤ་བུ་ཡོད་ཤ་ཧོ་ཧོ། ད་ངས་ཤ་པོ་མི་བཟོ་ཨ། ཁྱེད་རྣམ་པ་ང་ཡིན་འཕྲོ་བཟོ་ས་གྲོགས་མོ་ལྟ་སོང་ཟིག་དེ་ཅི། གྲི་པོ་བཟོ་ཅི་སྤུན་འདྲི་ན་མ་ནང་དབང་སོ་ཡང་མོ་མི་འགི་ན་ན་སྤྲོ་མ་ལོང་། དབང་སོ་ཡང་མོ་ཡོད་ན་ན་དེ་དེ་རེད་ཆི། ཅི་ན་ན་ཚ་ས་སྡོད་ཡོད་གྲོ་ཧང་འདི་ན། ཧང་ཛུ་མི་ཤུག་ཟི། ཧང་ཛུ་མི་ཤུག་ཟི་ཡིན་ཟི་ལ་ཁུ་ཤི། བོད་ཉི་མ་ལ་ཚོ། འདྲེ་བཟོ། གན་འདིར་ད། གན་ཚོ་དེ་འདི་ན་སྤྲང་མོ་ལས་བརྗོད་རེ་བ་ཤེས་མི་ནང་པ། བོད་ཀྱི་བོད་གཞས་དེ་ཚོ་དེ་ཁོ་རེ་གཙང་མོ་མ་ཅི་ཅི་ཡོད་མ་རེད། འོ་རྒྱན་རྒྱན་ན་པེ་ཚི་ལས་དེ་གི་རེ་བ། རུབ་རུབ་བ་རེ་པེ་ཚི་ལས་དེ་གི་རེ་འདི་ན་འདྲེ་བཟོ་དེ་ཚེ་ན་ཤེས་སུ་ད་དཀའ་མོ་ཅི་མ་རེད། ཤི་ཚོད་ཕོ་ས་མོ་ས་ཐང་ཆེ་ག་ལེ་དཀའ་སྣང་ར་སྤྲང་མོ་ཤོག་སི་གི་ལེ། ཅི་དཀའ་མ་རེད་ཡ་ཧ་འདྲེ་བཟོ་ཚ་དེ་རེད་ཚ་རེད། ཉི་མ་ལོ་ཚོང་རེད། ཨ་ཤི། ཅི་ན་ན་ཚ་ས་རེད་དེ་གྲོན་དེ། བོད་ཉི་མ། ཧང་ཀྲུའུ་ཀི་ར་རྫོང་དེ་ཡང་མོ་མ་གདང་གིར་མ་ཚ། ཉི་མོ་ཟེར་ནི་ཧང་ཀྲུའུ་ཀི་ར་གྲོགས་མོ་ལས་བརྗོད་ལེ་རེད་ལེ། ཡིན། ཧང་ཀྲུའུ་ཀི་ར་རྫོང་དེ་ཡང་མོ་མ་གདང་། དོ་རོ་ན་པི་དོ་ད་ཟེ། འདི་བས་འགྲོ་གི་རེད་བ་ཡང་། བོད་ཉི་མ་ལོ་ཚོ་ད། སྐར་མདའ་ནམ་མཁའ་ཤ་ཅི་སྐྱེ་གི་རེད། སྐར་མདའ་ནམ་མཁའ་ཤ་ཅི་སྤོ་མི་རྫོང་གི་མཛེས་མ་ཐང་ཆེན་སྔ་སོ། དོ་དགོང་། བོད་ཉི་མ་ལོ་ཚོ་བུ་གོང་ཁྲུས་པ་དེ་འཛོམས་དེ་མ་འདྲ་འདྲ་ཞིག་གི་སོང་དུ་གི་ཟི། ཆི་ཤེས་འདུག་ཉི་མ་ལོ་ཚོ། འབུ་རིང་ནས་ཀོ་ཀོ་བྱས་ད་དེ། ཁ་ཁ་སོ་སོ་བཟང་གི་བོད་ཉི་མ། འབུ་རིང་ནས་ཀོ་ཀོ་དེ། འབུ་རིང་ནས་ཀོ་ཀོ་དེ། སུ་ཡིན། ང་ཡིན། ཁྱོད་སུ་ཡིན། ཨ་ཁུ་ཡིན། བོད་ཉི་མ་ལོ་ཚོ་ནང་མོ་ཅི་ཙེ་ཁྲོ། དོན་གྲོགས་གྲོགས་ཤི། ཁྱོད་གྲོགས་པོ་ཡིན་ད། ནང་མོ་ཅི་ཙེ་ཁྲོ། དེ་ཅ་ར་མ་ཐང་ཅིག་ཤ་པོ་བཟོ་མ་འགྲོ་ཚོ་རེད་འདོད་ཀྱི། བོད་ཉི་མ་ལོ་ཚོ། འདི་ཨ་ཡིན། ད་ཁྱོད་དགའ་མོ་བསྡད་ད་ཡ། ང་ཚོ་ད་མི་ནས་གྲོགས་པོ་མིན། ཅི་འདྲ་དུ་ཤིམ་ནང་པ་ངའི་མནའ་མ། ཁ་རོ་གྲོགས་པོ་ནང་ནས་ཡིན་དེ་མནའ་མ་ཡར་མིན་དེ་མནའ་མ་ཡར་རྫི་ཁོག་བཟོ་དེ་མི་ཚོ་རྩ་ལ། རྩ་ལ་ཡོད་ལེ་རེད་འོ་ར། བོད་ཉི་མ་ལོ་ཚོ་རེད་འདི་ཁ་ཚོང་ལྷ་ས་ནས་ཡོད་ཟི། ཕྱིར་དང་མ་རེད་ཨ་ཁ། ཨ་ཁ་གི་ནང་ནས་རི་པིན་ཨ་ཁ་དེ་རིག་གི་གི་མོ། ཁྱེད་བདུན་གྱི་དེང་སང་ཡོད་རེད། རྒད་པོ་ཡག་ཤེས་ཀི་ཟེར་དེ་ཉོ་རེ་ཤེས། ངེད་གཉིས་ཨ་ཉོ་སྐྱེས་ཡོད། ཨ་རེ། ཉི་མ་ལོ་ཚོང་ཡོད། ཨ་རེ་འདི་ངེད་གཉིས་ཨ་ཉོ་རེད་བུ་ཆེ་ཡ། སློབ་གྲྭ་སེམས་རྫོགས་དུ་འགྲོ་ལེ་མ་རེད། དཔེ་ཁུལ་རྒྱལ་ཁ་ཁ་ཁ་སློབ་ན་མ་ནི་འགྲོ་དེ་རེད། ད་པི་སེམས་ཁོ་སློབ་གྲྭ་སེམས་ཨ་རོ་ཡི་གེ་སྦྱོང་ཚོ་སྦྱོང་རུ་བཟོ་མ། ཨ་ཉོ་རུ་ཁ་མ་གེ་འོ་རེ་ཤེས། ད་རེ་སུ་ཏོ། རེ་པེ་ག་ལ་ཡི། ཡི་གེ་ཁྱི་ད་བྲིས་ཚར་ལེ། ཨ་མི། ཡི་བྲིས། ཨ་ཙི། པ་འཛིན་མི་ད། པ་འཛིན་མི་ད། ཡི་གེ་བྲིས་ས་མི་ད། ཛེ། འབྱུང་སི། འདྲ་མི་འདུག་འདྲ་ས་མི་འདུག་ངོ་མ། མེལ་འདྲ་མི་དེ། ཤོག་གུ་ཡོང་མི་འགའ་ཁོ། སི་གུ་ནི་གྲངས། སི་ངོ་། སྒྲོལ་མ་ནོར་བུ། ཞྭ་ལོག་སོང་། ད་ཨ་ཉོ་དང་གི་རེ་ནས་རྒྱག་དྲན་ཧོ། ཨོ། ད་དེ་ཁ་འགྲོ་མ་འདུག་རེ་ནས་རྒྱག་མོ། ཨ་མ་ཁ་ཉོ། སྒོར་ཆུ་ད་རུང་ང་ཅི་ལི་ཐེར་ཐེར་ཅི་ལི་རུ་འདུག་ཨ་མ་ཙི་ཏོ། ཨ་མ་ཙི་ཏོ། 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 ད་ཅི་ལི་ཐུ། ཆུ་རྒྱ་མ་ལེ་གི་རེད། ཆུ་རྒྱ་མ་ལེ་གི་རེད། ཆུ་རྒྱ་མ། ཁམས་པའི་སྐད་ར། ཁམས་པའི་སྐད་ར་ཆུ་རྒྱ་མ། 今天认识，明天约会，ཆི་ཟེར། ག་རེ། ད་རྒད་པོ་ཨ་ན་ཚེ་ཁོ་ར། ད་རྒད་པོ་ག་ན་པ་དེ་ན་ཚེ་ཁོ་ར། གཞི་ལ་གངས་ཀྱི་སྐུ་ཡོད། བ་རྒྱ་བ་མི་འགྲོ་ཁྱེད་ཙམ་འདི་ན། 唱一首歌噻。唱一首歌噻。 ད་ངའི་རྒད་པོ་གསར་པ་རེད་ཡ་རེད། ད་དུ་གོ་ན་ཙབ་ད་ལི་རེད། 唱一首歌噻。唱一首歌噻。 ད་ངའི་རྒད་པོ་གསར་པ་རེད་ཡ་རེད། ད་དུ་གོ་ན་ཙབ་ད་ལི་རེད། སུ་རེད་ད། མི་མ་ལ་ཅང་ད། 今天认识，明天约会。 ཡ། དོ་ཁུར་མི་ཚེ་གི་དོ་ཁུར་རྒྱོ་དོ་ཁུར། བོད་ཉི་མ་ལོ་ཚོ་རྒྱོ། ཡིན་འཕྲུལ་ཆེན་མོ་ལ་ལྟད་མོ་ལྟ་སོང་ཚང་མ་དགའ་ལེ་གི་དོ་ཁུར་རྒྱོ། ཞ་པོ་མ་བྱེད་ཚོ་དེ་ངས་བྱེད་སྲིད་མིན་གི་ལེ། མི་ཚེ་ང་ན་གྲོགས་པོ་བྱེད་ལེ་མི་བྱེད་ཉིན་དེ་བོད་ཉི་མ་ལོ་ཚོ་གྲོགས་པོ་མི་བྱེད་ལ་དགའ། ད་ལྟའི་ཅིག་ཁ་འགྲོ་གི་དེ་ལེ་མེད་མིན་གི། ཨེ་རྫི་བོ་རིང་གི་ཁོ་ད། རྫི་ལེ་རིང་གོ། ད་དོ་དགོང་ཕྱིའི་རྟེན་འབྲེལ་བྱེད་པ་འགྲོ། ཡ་ཡ། ད་དོ་དགོང་ཁྱོད་ངའི་རྒན་གོ་ཉིན་རེ་འབའ་འགྲོ་མ་ནི། རྒན། གང་ཀ་ཀ་ཅི་ཟིག་ཆོད། རེད་ཉི་མ་ལ་ཚི་ཤ་ཚ་མོ་མ་རེད། ད་ད་འདི་ཙི་ལེ། ད་ད་མ་རེད་ག་ཡར་ལོང་འདུག་ད། གནའ་ལོང་དུ་ཆེ་ཐེག་ག་མི་ངན་འདྲེན་མོ། མ་ད་ཛོ་ལི་མེ་ཁ་ངོ་འབའ་དི་དི་ལེ་དི་ཐེག་མཛའ་ལ་ལ་འགབ། རེད་ཉི་མ་ལ་ཚི། ད་ཅི་འདྲ་འགྲོ་དགོས་རེད། འགྲོ་དགོས་འགྲོ་དགོས་རེད་ད། ད་རྒད་པོ་མ་ནེ། ད་ག་ཚ། ད་ཁ་ཅིག་ཅི་ལྷོ་ཐེབས། ད་རྒད་པོ་ང་གཉིས་ཁ་ཅིག་ལྷོ་ལ་མ་དེ་ད་མེད་ནོ། ཁ་པ་དེ་ཁ་དེ་ནི་ལོ་ཀའི་ཁ་གོ། ཁ་པ་ཁ་ལོ་ཀའི་ཁ་ལོ། ཆ་ཁ་ལ་གོ། ས་པ་ཁ་ལོ་གོ། རེད་རེད་རེད། ཡ། ཨ་ན་ཅིག་ཟི་ཟི་ཆི་ཆི་ཅི་རྒྱ་བྱ་མི་མི་ཚེ་ཚེ་ལ་རྒྱལ་མེད་མ་རེད། ཅི་རེད་ཐེ་ཅི་ཤེས་ནོ་རྫོང་ནོ་རེད་ཅི་ཤེས་བཞིན། ཡ་ཅི་ཤེས་ལ། སྐྲ་པ་རྫོད་གམ་ཅི། གྲོགས་རྒན་ངས་ཁྱོད་ཤེས་ནོ་རྫོང་ནོ་སྣེ། ཡ་ཅི་ཤེས་ལ། སྐྲ་པ་རྫོད་གམ་ཅི། གྲོགས་རྒན་ངས་ཁྱོད་ཤེས་ནོ་རྫོང་ནོ་སྣེ་ཅི་ཤེས་མེད་ཨ་མི་སྤྲོ་མ་ལོང་འོ་གོ། སྤྲོ་མ་ལོང་སྤྲོ་མ་ལོང་ཨོ་ཁི་ཚ་ཨ་ཅག་གོང་ཁྲི་པ་དེ། ཨ་ཅག་གོང་ཁྲི་པ་དེ་ཕ་ཟོ་པོ་ཁྱེད་ཅག་ལ་ཨ་འདྲ་ཞིག་པོ་བསྡད་ཚར་དུས། དགའ་ས་ར་པེ་ཚ་ཅི་མི་འགི་བོད་ཉི་མ་ལ་ཚོ། ཁམས་པའི་ཕོ་གསར་གི་ཆེ། ཁམས་པའི་ཕོ་གསར་གི་ཆེ་ཆ་ལག་འདི་འདྲ་ཡང་པོ་བསྡད་ཚར་དུས། གཞན་དག་ཕ་ཡོད། དགའ་ས་ར་ཡག་ཞིག་ཐོ། མགོ་པག་གཙང་མ་མ་མ་ལ་དུ་ནང་འཛག་གི་ཙུ་ཚ་ཙུ་ཚ་མི་ཐང་ཆེན་གི་རྐང་འགྲོ་རེ་རེ་རྒྱག་ཧིན་དི་པི་ཏི་ཡུ་དགའ་ས་ལགས་སུ་ཁུར་བོད་ཉི་མ། ཧོང་ཁ་རུ། ཁ་ལ་སུ་ཤེས་འདི་མེད་ཁ་ཡ། Right. བཙོང་མ་བཙོང་མ་བཙོང་མ། ཙོ། 所有的兄弟们，吃饭了。 ཁྱོད་གྲུ་པ་ཅིག་ལྟོ་དང་ཆ་ན་དེ་རེད། དེ་བུ་ཡོད་ཤ་པོ་ཛོ་ད། བུ་ཉི་མ་ལོ་ཚོ། ད་གྲྭ་པ་ཚོ་ལ་ཟི་ཟི་ཆི་ཆི་རྒྱ་ནི་བ་ས་རེད་ད་ཧོང་། ཉི་མ་ལོ་ཚོ་མི་ཤེས། པ་ལ་ཤེས། 我从来没有死死气气，今天晚上有一个怎么回事？ གོང་ཁྲོ་དཔལ་ལྡན་ལ་ནང་རྒྱུ་死死气气ཡོད་ལ་མ་རེད། ད་དོ་དགོང་ཅན་ཤེས་མ་ཐེ། ད་དོ་དགོང་ང་རེད་འདི་ཡོད་ར། ཁྱོད་ཅི་ཚོ་བྱེད་གི་རེད་ག་རོ། ང་མ་ནི་དགའ་རོགས་ཆེན་ད་རེད། 真帅，真帅，感谢感谢兄弟们，没事，一两个人就这样，这个是正常。 མི་ཆེ་ད་ག་ལ་ཐོ་མ་ཤེས། མི་ཆེ་ད་ག་ལ་ཐོང་ལ་མ་རེད། མི་རེ་རེ་གཉིས་རེ་དེ་འདྲ་རེད། དེ་ན་ཐ་ཤི་ཡོད་ལ་མ་རེད་པ་ཡོང་། 有很多很多。 དེ་འདྲ་ཡག་པོ་ཛོ། ཉི་མ་ཨ་ལོ་ཚོ། 那么多网红。今天晚上节目太精彩了。 ད་ཡ། ཚང་མ་གི་དེང་སང་གྲུ་གྲུ་གྲུ་མོ་ལ་ལ་རྒྱུ་ཨ། དེ་ངས་ཞ་པོ་བཟོ་མི་དགོས། ཁྱེད་རྣམ་པ་ལྟད་མོ་སུ་ལྟ་ག་དེ་ལྟོས། མ་ཚད་ཁོ་གྲངས་སུ་ནང་སྒོ་རྒྱན་འདྲ་རེད། གྲོང་མོ་འུར་སྒྲ་རྒྱ་ཚ། བུ་གི་ཤིང་གྲོ་རེད། ཁོ་ཤེས་ཆུ་རེད་མ། ཤེས་ཆུ་རེད། དེ་གྲོ་རེད། དེ་གྲོ་རེད། ལ་གྲ་ཡག་པོ་ཡོད་ན་མ། ཨེ་དགོན་ཚེ་གོ་རེད། གྲ་ཡག་པོ་མེད་ན་ཡང་ཚེ་གོ། ཡོང་རྒྱུ་ཕང་ཁུ་ར་ཟོས་ན་འཛོམས་ནས་ཀི་པེ་སོགས་རེད། ད་ཆ་བཟོ་གྱི་མ་བོ་གི། ཡ། ད་ཆ་སམ་པ། འདི་ཧོ་ཡག་མོ་གྲོང་མོ་ཡོད། ཕང་ཁུ་ཟོས་གི་ན་པེ་སོགས་ཐེའོ། ཁྱོད་རིན་ཆེན་ཡག་པོ་དེ་ཐུབ་ལ། བོད་ཉི་མ་ལ་ཚོ་དེ། ཧོ་ཡག་མོ་གྲོང་མོ་ཡོད་འདི། ང་ཁ་སང་པར་ཚེ་ཚོང་དེ་ལ་ཟླ་བ་ཚེ་ཁྲི་དགུ་རྒྱ་སྟེ། ཨེ། ཆོ་རུང་པ། ཟླ་བ་གཅིག་ཁུ་དུ་སྒོ་རྒྱག་ཚང་། ངས་བུ་དུ་ཆེ་ཡ། ལོ་གྲྭ་སོན་ཚོས་མ་ད་འགྲོ་ལེ་མ་ཨ་ཉུ་ལེ་ངས་ཅིག་ཡིད་ད་རོ་དང་ཨ་བ་ཉང་འགྲོ་ཚོ། བོད་ཉི་མ། ཨ་རོ་ཞི་མོ། ཨ་རོ་ཞི་མོ་ཆ་ག་ཤ་ཉི། ན་མ་ནང་ཝའི་ཕའི་ཡོད་རེད། ན་མ་ནང་ཝའི་ཕའི་ཡོད་རེད། ཡོད་རེད། ན་མ་ནང་ཝའི་ཕའི་ཡོད་རེད་ཟེར་ཤི་མི་རྣམ་པ། མི་ཅི་ཟེར་ད་མི་གང་དུ་ད། གང་ད་རེད། འདུག་ས་མི་ཉན་རེད། འདུག་ས་མི་ད་འོང་། ད་འདུག་ས་མི་ཟེར་རེད། འདུག་ས་མི་ཟེར་རེད་གིར་ད་མི། བོད་ཉི་མ་ལ་ཚོ། བོད་ཉི་མ་ལ་ཚོ་ཡ་ཚེ་ད། ཡ་ད། ཡ་ད། བོད་ཉི་མ་ལ་ཚོ་ཡ། ཡ། ཡ་ད། ཡ། ནང་མ་ཕ་ན་རེད། རྩ་ཕ་ན་རེད་ནང་མ། བོད་ཉི་མ་ནང་མ། རྩ་ཕ་ན་རེད། བོད་ཉི་མ་ཨ་ནི་ཟེར་གྱི། ཟེར་ལེ་རེད་ད་ད་ཁམས་པའི་ཕོ་གསར་ཁམས་པའི་ཕོ་གསར་རེད། ཨ་ལ། ང་འདི་ཚོ་གོ་ད་དེ་ནི། མ་ཤའོ་ཆེ་ཡ་དེ་རེད། ཁྱི་ཅ་ལག་ཐང་ཆེ་ཤེད་པོ་ད་རེད་གོང་ཁྲོ་པ་དེ་ག་སོན་ན། ཉི་མ་ལོ་ཚོང་རེད། ཁྱི་ཅ་ལག་གཙོ་བོ་རེད་ཚེ་རིང་ཨ་པོ། བྱ་བ་ལང་འགྲོ། ཅི་ཟེར་དོན་དག་ཡ་རྒན་མོ་ཧྥང་ཁང་དུ་ཚར་ཞིག་ཕན་མ་གོ་མ་སྲིད་ད་ལྟ་ངའི་བཟའ་དགོས་ཉི། ཁང་པ་ཧྥང་ཁང་དུ་རྒན་མོ་ལ་ཕུ་ཚར་གཏོང་གི་མི་ད་ལྟ་འོང་ཉི་ས་མི་ཉན་འགྲོ་དུ་གི་རེད། རེད་རེད། བོད་ཉི་མ་ལོ་ཚོང་རེད། ད་ང་གཉིས་ཡིད་ཏོག་ཏུ་རེད་དེ་ཉན་ནི་གི་མ་ནི། རེད་རེད། 到了，兄弟们，就在这个地方。波密县。